ད་ལྟ་མཚན་ཚུལ་འདྲ་པོ་དེ་ཟེར་གི་ན་འདྲ་དེ་དེ་འདྲའི་སྒོ་ནས་ཚེ་དེ་ལ་འབབ་དགོས་ལེ་རེད་ཟེར། ཨོ་ད་འདི་ན་ལ་དེ་བཞིན་འདི། སྤྱིར་བཏང་ནས་ད་ལྟ་ཞལ་ཆེམས་ལ་སོགས་པ་ལ་སོགས་དེ་འདྲ་རེད་ཟེར། འོན་ཀྱང་དཔེ་ཐོག་ཆ་བཞག་ན། རང་བཞིན་གྱིས་སྦྱོར་བ་ལ་སོགས་པ་རྣམ་པ་བཞི་གསུམ་མཚན་གཞིར་བྱས་ནས་ཐེག་ཆེན་གཞུང་རབ་ཕྱིན་པར་བྱེད་པ་ལ། ཤེས་བྱའི་ཆོས་སུ་ལྡན་པའི་སེམས་རྣམས་ཡིན་པའི་ཕྱིར་ཟེར་བཀོད་པ་ལ་སོགས་པ་དེ་འདྲའི་སྒོ་ནས་ཆོས་མཚན་བཞི་གསུམ་གྱི་ལྟ་བུར་བཀོད་པའི་གི་ཚེ་ན་ནི། དེ་རྣམ་མཁྱེན་གྱི་མཚན་ཉིད་ཡིན་པ་ཅིག་དགོས་ལེ་རེད་གསུངས་ནས། དེ་རྣམ་མཁྱེན་མཚན་ཉིད་ཡིན་པ་དགོས་ལེ་རེད་ཟེར་དེར་བཀོད་པའི་གནས་སྐབས་སུ་དེ་དཔེར་ན་ཐེག་ཆེན་སྦྱོར་བ་ཡིན་ཏེ། རྒྱུ་མཚན་ཅི་རེད་ཟེར་ན། འོ། ཤེས་བྱའི་ཆོས་སུ་ལྡན་པའི་སེམས་རྣམ་མཁྱེན་ཡིན་པའི་ཕྱིར་ཟེར་དེ་ནས་འདྲ་ཞིག་བཀོད་ན་ཁོ་རང་དེ་རྣམ་མཁྱེན་གྱི་མཚན་ཉིད་རེད་ཚར་ཟེར་ལེ། འོན་ཀྱང་དེའི་ནང་གསེས་ཞེས་པའི་ཤེས་བྱའི་ཆོས་སུ་ལྡན་པའི་སེམས་རྣམ་མཁྱེན་ཞེས་པའི་གནས་སྐབས་ཀྱི་ཤེས་ཚད་ཞལ་ཆེམས་ལ་སོགས་པ་དེ་ཚོ་རེ་རེ་ནས་དེ་བཞིན་མཚན་ཉིད་རེད་དེ། རེད་དེ་ཡིན་ན་ཡང་ད་ཤེས་ཚད་ཡིན་པའི་ཕྱིར་ཞེས་པ་ཀུན་ན་ཡིན་པའི་གི་ཕྱིར་ན་ཤེས་ཚད་ཁོ་རང་འོ་ཐེག་ཆེན་སྦྱོར་བའི་མཚན་ཉིད་རེད་དེ། ཡིན་ན་ཡང་ཤེས་ཚད་ཁོ་རང་རྟགས་སུ་བཀོད་ཀྱི་ཡོད་མ་རེད་གསུངས་ནས། དེ་རྣམ་མཁྱེན་དབང་རབ་ཞེས་པའི་མཚན་ཉིད་ཅིག་མ་རེད་ལ། དེ་ཟེར་འོང་དེ་རྟགས་སུ་བཀོད་ནས་མཚོན་པའི་གནས་སྐབས་དེ་དང་དེ་ངོ་བོ་འཇོག་བྱེད་ཡིན་པ་ལ་གོ་དགོས་ཟིན་གི་ལ། ངོ་བོ་འཇོག་བྱེད་ཡིན་ཟེར་གྱི་ཐག་གཅོད་དགོས་མ་རེད། དེ་ཡོད་ན་དེ་ངོ་བོ་འཇོག་མི་ཐུབ། དེ་མེད་ན་དེ་ངོ་བོ་འཇོག་མི་ཐུབ་པ་ལྟ་བུ་དེ་འདྲའི་སྒོ་ནས་མཚོན་ཐུབ་དགོས་ཟེར་བ་དེ་འདྲའི་ཅིག་མ་རེད། སྤྱིར་བཏང་ནས་ཁོ་རང་མཚན་ཉིད་ཟེར་འོང་དེ། དེ་ནས་བྱེད་སྒྲུབ་དང་ལས་སྒྲུབ་ད་ལྟ་དེ་ནས་གང་རུང་ལ་དེ་ནས་གོ་ན་ཆོག་ལེ་རེད་ཞེས་པ་ལྟ་བུ། དེ་འདྲའི་ཟེར་ནོ་ལེ་རེད་དེ། དེ་འདྲའི་གནས་སྐབས་སུ་ཤེས་ཚད་དང་ཞལ་ཆེམས་རྣམ་པ་གཉིས་ཀ་ཡང་ད་ལྟ་ལས་སྒྲུབ་རེད་གསུངས་ནོ་ཟེར་ནས། ཤེས་ཚད་དང་ཞལ་ཆེམས་རྣམ་པ་གཉིས་ཀ་ཡང་ལས་སྒྲུབ་རེད་ཟེར་ནོ་གསུངས་འདི་ལ། མ་རེད་གོ། ད་ལས་སྒྲུབ་རེད་ཟེར་གྱི་མ། ཤེས་ཚད་དང་ཞལ་ཆེམས་རྣམ་པ་གཉིས་པོ་དེ་འོང་དེ་ད་ལྟ་ངོ་བོ་བསྟན་པའི་དམ་བཅའ་རེད་ཟེར་ཆོག་ལེ་རེད་གསུངས་ནོ། ད་ལྟ་ཐེག་ཆེན་སྦྱོར་བ་ཡིན་ན་དེ། ཁོ་རང་དེ་གི་ངོ་བོ་དང་ལྡན་པའི་བྱ་བ་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་སྒོ་ནས་ཕར་ཟེར་ཆོག་ལེ་རེད་ཟེར། ད་འདི་ཀུན་མཁྱེན་བླ་མས། མཚོན་བྱར་དུ་བཀོད་པའི་གི་ཚེ་ན་ནི་མ་ཤེས་བྱ་ཆེན་མ་སོང་ན་དེ་གཉིས་སྒོ་ནས་སྐྱོན་སོགས་དང་བྲལ་བའི་ཚུལ་གྱི་སྒོ་ནས་མཚོན་བྱ་དེ་ཚུལ་བཀོད་དགོས་ལེ་རེད་གསུངས་ནོ་ཟེར། འོན་ཀྱང་སྤྱིར་བཏང་མཚན་ཉིད་དེ་དང་དེ་ཡི་མཚན་ཉིད་ཡིན་ན་དེ་དང་དེ་དེ་མོ་རྣམ་མཁྱེན་གྱི་མཚན་ཉིད་ཡིན་པའི་ཆ་ལས་མ་རེད་དེ། དེ་ནི་བཀོད་རྒྱུ་ཡོད་པའི་ཆ་མ་རེད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཕ་ད་ལྟ་གསུངས་འགྲོ་ཟིན་དགོས་ཏེ། འདི་ལ་ཞིབ་ཆ་བྱས་ནས་ཐེག་ཆེན་སྦྱོར་བ་གི་མཚན་ཉིད་འདི་སོགས་དེ་ལ་སྤྱིར་ཐེག་ཆེན་སྦྱོར་བ་གི་མཚན་ཉིད་ཀྱི་མཚན་ཉིད་སྤྱི་ལྡོག་ཙམ་པོ་དེ་སྔོན་ལ་བསམ་བློ་གཏོང་། དེ་ནང་གསེས་ལ་རེ་རེ་ཟེར་ད་དབྱེ་བ་འདི་སོགས་ལ་ཕར་བསམ་བློ་ཚུར་གཏོང་འོང་ནས་ད་ནང་གསེས་ལ་དབྱེ་བ་མང་པོ་ཅིག་ཚུར་ཤེས་ཏེ་ངེས་འདི་ཚིག་དོན་རབ་གསལ་གྱི་གནས་སྐབས་སུ། ད་ལྟ་16ལོ་18ལ་སོགས་པ་འདི་ཐམས་ཅད་རེ་རེ་བཞིན་ནས་ཕར་དེ་ནས་དབྱེ་བ་འདྲ་ཅིག་བཀོད་དགོས་ཏེ། ཡིན་ནའང་ད་འདི་ཚོ་དེ་ནས་ད་ལྟ་ལོ་འདྲ་ཚུལ་ལས་འདི་བརྗེས་ན་ད་ལྟ་རེད་མ་གཏོགས་པ། དེ་ནས་གཞན་ད་ལྟ་གྲངས་ཀ་འདི་ཚོ་བརྩི་མི་ཤེས་པ་ལྟ་བུ་དེ་འདྲ་རེད་འགྲོ་ལ། དེ་ཕྱིར་འོང་སྟེ། དབྱེ་ན་དེ་ལ་ཐེག་ཆེན་སྦྱོར་བའི་ཤེས་ཚད་དེའི་ཁྱད་ཚད་དེའི་ཞལ་ཆེམས་དེའི་ངོ་བོ་ཉིད་གཅིག་ཏུ་བྱས་ཏེ་བཞི་ཡོད་པ་ལས་དང་པོ་མཚན་ཉིད་ནི། ཐེག་ཆེན་སྦྱོར་བའི་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་ཞེས་པ་ལྟ་བུ་དེ་ཙམ་རེད་ལ། ཐེག་ཆེན་གྱི་ཤེས་ཚད་ཁོ་རང་གི་གཏན་ལ་འབབ་པའི་གནས་སྐབས་སུ། འདི་ཐེག་ཆེན་སྦྱོར་བ་དེ་མཚོན་དུ་བསྟན་འོང་ཟིན་གྱི་རེད། ཅི་འདྲ་རེད་ཟེར་ན། ཐེག་ཆེན་སྦྱོར་བ་ཁོ་རང་གི་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་ཟེར་གྱི་ཆ་ནས་ཤེས་ཚད་བཞག་སོང་ནས། དེ་བཞག་སོང་ནས་དེ་ཐེག་ཆེན་སྦྱོར་བའི་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་དེ། ཐེག་ཆེན་སྦྱོར་བ་ཁོ་རང་གི། ཡིན་འདི་ཅི་ཐེག་ཆེན་སྦྱོར་བ་དེ་དེ་འདྲའི། ད་ལྟ་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་ཅིག་ཡིན་དགོས་ས་རེད། དེ་འདྲའི་དེ་བསྟན་འོང་དུས་ལ་ཐེག་ཆེན་སྦྱོར་བ་དེ་ཚུར་གོ་ཐུབ་པ་ལྟ་བུ་སྒོ་ནས་མཚོན་བྱེད་དེ་ནི་འགྲོ་ཚུལ་ཡོད་རེད། རེད་དེ་ཡིན་ན་ཡང་ཐེག་ཆེན་སྦྱོར་བ་ཡི་ཤེས་ཚད་དེ། དཔེར་ན་དེ་ཆོས་ཅན་ཐེག་ཆེན་སྦྱོར་བ་ཡིན་པར་ཐལ། ཐེག་ཆེན་སྦྱོར་བའི་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་ཡིན་པའི་ཕྱིར་ཞེས་པ་ལྟ་བུ་ཡང་། འོ་ན་ཤེས་ཚད་ཡིན་པའི་ཕྱིར་ཞེས་པའི་སྒོ་ནས་དེ་འདྲའི་ཟེར་ན་གོ་རྒྱུ་ཅི་རེད་ཡོད་མ་རེད་ལ། དེ་ཟེར་འོང་དུས་འདི་མཚན་ཉིད་མ་རེད་ཟེར་གི་ས་རེད། དེ་ནས་ཁྱད་ཚད་དེ་ཤེས་ཚད་དང་དེ་ཞལ་ཆེམས་དང་དེ་བཞིན་དུ་ངོ་བོ་ཉིད་གཅིག་ལ་སོགས་འདི་ཚོ་ཚང་མ་ཐམས་ཅད་ཁོ་རང་ཚོ་གི་རང་ལྡོག་གི་ཆ་ནས་ནི་མཚན་ཉིད་ཡོད་མ་རེད། ཁོ་རང་ཚོ་གི་དོན་ལྡོག་གི་ཆ་དེ་ཡང་དེ་མཚན་ཉིད་རེད་ཞེས་པའི་སྒོ་ནས་ཅི་ཟེར་དགོས་མ་རེད། འདི་མཚན་གཞི་རེད་ཟེར་གྱི་དེ་ཁོ་རང་གོ་གཞི་ཙམ་ཞིག་རེད་ཟེར་ནས་ཕར་ཟེར་ཆོག་རེད། ད་འདི་ཐེག་ཆེན་སྦྱོར་བ་ཁོ་རང་གི་མཚན་ཉིད་དེ་བཀོད་འདི་ཀྱི་ཐེག་ཆེན་སྦྱོར་བ་སྦྱོར་བའི་གཞི་ལམ་རྣམ་པ་གང་རུང་གནས་ལུགས་རྟོགས་པའི་ཁྱད་པར་ཟེར་གྱི་དེ་ཐེག་ཆེན་སྦྱོར་བའི་ཤེས་ཚད་ཀྱི་དེ་རྣམ་མཁྱེན་གྱི་མཚན་ཉིད་རེད་དེ་ཁོ་རང་། དེ་ཕྱིར་འོང་དུས་རྟོགས་པའི་ཁྱད་པར་ཡིན་ན། ད་ལྟ་གཞི་ཤེས་ལམ་ཤེས་རྣམ་ཤེས་སྦྱོར་བའི་ཤེས་ཚད། གཞི་ཤེས་ཤེས་ཚད་དང་ལམ་ཤེས་སྦྱོར་བའི་ཤེས་ཚད། རྣམ་ཤེས་སྦྱོར་བའི་ཤེས་ཚད་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས། དང་པོ་ལམ་ཤེས་གཞི་ཤེས་སྦྱོར་བའི་ཤེས་ཚད་ཀྱི་མཚན་ཉིད་ཀྱི་དབང་དུ་བྱས་ན། གཞི་ཤེས་སྦྱོར་བའི་དངོས་གཞིའི་གནས་ལུགས་རྟོགས་པའི་ཁྱད་པར་ཞེས་པ་ལྟ་བུ་དེ་འདྲའི་ཙམ་འགྲོ་ཟིན། གཞི་ཤེས་སྦྱོར་བའི་གཞིའི་གནས་ལུགས་རྟོགས་པའི་གི་ཁྱད་པར་ཟེར་འོང་དུས། འདི་གཞི་ཤེས་སྦྱོར་བ་དེ། གཞིའི་གནས་ལུགས་རྟོགས་པའི་ཆ་ནས་ཚུལ་བྱུང་འགྲོ་ཟིན་གྱི་རེད། དབྱེ་ན། གཞི་ཤེས་སྦྱོར་བའི་ད་ལྟ་གོང་དུ་བཤད་ནས་ཀྱི་སྐབས་གཉིས་པའི་ཚིག་ནི་འདྲ་སྐབས་གསུམ་པའི་གནས་སྐབས་སུ། ད་ལྟ་གཞི་ཤེས་སྦྱོར་བ་བཞི་ཡོན་ཏན་གཞི་མཉམ་ཉིད་ཤེས་པ་ལ་སོགས་པ་འདི་སོགས་ཀྱི་གནས་སྐབས་སུ་བསྟན་ཡིན་ཏེ། དེའི་གནས་སྐབས་སུ་འདི། གཞི་ཤེས་སྦྱོར་བ་ཞེས་བཤད་དེ་ཡོད་དེ་ལས་དེ་ཡང་ཧ་ལམ་འདི་གཞི་ཤེས་སྦྱོར་བའི་ཡུལ་གྱི་གནས་ལུགས་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བྱེད་པའི་ཆ་ནས་ཧ་ལམ་བཞག་བསྡད་པ་ལྟ་བུ་ཅིག་དེ་གནས་སྐབས་སུ་རེད་དེ་ཡོད་དེ་ལས་དེ་འདི་ཡང་ཧ་ལམ་དེ་ འདི་ཤེས་ཚད་ཀྱི་ནང་གསེས་དུ་གྱུར་པའི་གི་རིགས་ཤེས་སྦྱོར་བའི་ཤེས་ཚད་དེ། དེ་དང་རིགས་ཤེས་སྦྱོར་བ་གཉིས་པོ་དེ་ད་དེ་དང་དེ་ལ་གཅིག་པ་འདྲ་རེ་ཞེས་འགྲོ་རེ་ལས། རིགས་ཤེས་སྦྱོར་བའི་རིགས་གནས་ལུགས་རྟོགས་པའི་གི་ཁྱད་པར། དབྱེ་ན་རིགས་ཤེས་སྦྱོར་བའི་ཡུལ་ལ་བརྟེན་ནས་དེ་བཞིན་གཤེགས་པ་འགྱུར་བ་ཤེས་པ་ལ་སོགས་པ། ཤེས་པ་16་ཙམ་ལོ་རེད། ད་རིགས་ཤེས་སྦྱོར་བའི་ཡུལ་ལ་བརྟེན་ནས་དེ་བཞིན་གཤེགས་པ་འགྱུར་བ་ཤེས་པ་ལ་སོགས་པ་16་ཟེར་ཚར་འོང་འདི་ནི། འདི་ན་ལ། རིགས་ཤེས་སྦྱོར་བའི་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འགྱུར་བ་ཤེས་པ་ལ་སོགས་པ་ཞེས་པ་དང་དེ་འདྲའི་ཞིག་འོང་སྟེ། ཁོ་རང་རྒྱུ་འབྲས་ཀྱི་འབྲེལ་བ་ཞིག་འདི་གི་བཟུང་དགོས་ཟེར་གི་སྙམ་པ་ལྟ་བུ་ཅིག་རེད། རྒྱུ་འབྲས་ཀྱི་འབྲེལ་བ་ཞིག་འདི་གི་བཟུང་དགོས་ཟེར་གི་སྙམ་པ་ལྟ་བུ་དེ་འདྲའི་ཞིག་འོང་སྟེ། གནས་ལུགས་རྟོགས་པའི་ཁྱད་པར་ཟེར་ལྟ་འོང་སྟེ་བདག་མེད་རྟོགས་པ་ཞིག་གོ་རྒྱུ་ཅིག་ཨེ་ན་སྙམ་པ་ལྟ་བུ་ཅིག་རེད། རིགས་ཤེས་སྦྱོར་བའི་གནས་ལུགས་རྟོགས་པའི་ཁྱད་པར་ཟེར། དེ་བདག་མེད་རྟོགས་མི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་གནས་ལུགས་རྟོགས་ཟེར་ལྟ་འོང་སྟེ་དཔེར་ན། སྡུག་བསྔལ་བདེན་པའི་མི་རྟག་པ་དེ། དེ་ནི་སྡུག་བསྔལ་བདེན་པའི་གནས་ལུགས་རེད་ཞེས་པའི་སྒོ་ནས་དེ་ནི་ང་ཚོས་ཐ་སྙད་ཀྱི་གནས་ལུགས་ཅན་འགྱུར་ཡོད་རེད། དེ་འདི་ཡང་རིགས་ཤེས་སྦྱོར་བའི་ཡུལ་ལ་བརྟེན་ནས་རིགས་ཤེས་སྦྱོར་བའི་འགྱུར་བ་དེ་རིགས་ཤེས་སྦྱོར་བའི་ཁོ་རང་གི་གནས་ལུགས་ཨེ་རེད་མ་རེད་ཟེར་ན་དེ་རེད་ཟེར་ལེ་རེད། དེ་གའི་རིགས་ཤེས་གནས་ལུགས་རྟོགས་ལུགས་ཨེ་རེད་མ་རེད་ཟེར་ན་དེ་རིགས་ཤེས་གནས་ལུགས་རྟོགས་ལུགས་རེད་ཞེས་པ་ལྟར་དེ་ནི་ང་ཚོས་གོ་རྒྱུ་ཨེ་རེད་ཟེར་ན་ཅི་རེད། དེ་འདི་གནས་སྐབས་སུ་ཤེས་པ་16་ད་ལྟ་རིགས་ཤེས་སྦྱོར་བའི་ཡུལ་ལ་བརྟེན་ནས་དེ་བཞིན་གཤེགས་པ་འགྱུར་བ་ཤེས་པ་ལ་སོགས་པ་ཤེས་པ་16་ཟེར་ལྟ་འོང་སྟེ། དེ་རྒྱུ་འབྲས་ཀྱི་འབྲེལ་བ་ཞིག་འདི་གི་བསྟན་འགྲོ་ཟིན་དགོས་སྙམ་པ་ལྟ་བུ་ཅིག་རེད་དེ། ད་ལྟ་འཛམ་གླིང་སྟོང་གི། ད་དེ་གཞན་མ་ཐམས་ཅད་ཀྱི་15་པོ་ཐམས་ཅད་ཀྱི་ཧ་ལམ་ཇི་ལྟར་ར་ཙ་གི་ནང་གི་ད་ལྟ་ཕ་བསྟན་འོང་འདི་ལ། ཐ་སྙད་ཀྱི་ཆ་ནས་ཧ་ལམ་ད་དེ་མགོ་སྙམ་པ་ལྟ་བུ་ཅིག་རེད། ད་འདི་སོང་ཕ་སོང་གཏོང་གི་ལོ་འདི་ཅི་ད་ལྟ་ཟིན་འདི་ལོ་ཉོན་ཙམ་ད་ལྟ་དེ། རིགས་ཤེས་སྦྱོར་བའི་ཡུལ་ལ་བརྟེན་ནས་དེ་བཞིན་གཤེགས་པ་འགྱུར་བ་ཤེས་པ་ལ་སོགས་པ་ད་འདི་16་ཡོང་སོང་། དེ་བཞིན་ད་གཉིས་པ་གི་མཚན་ཉིད་ནི། ལམ་ཤེས་སྦྱོར་བའི་ལམ་གྱི་གནས་ལུགས་རྟོགས་པའི་གི་ཁྱད་པར་གསུངས་རེད། ལམ་ཤེས་སྦྱོར་བའི་ལམ་གྱི་གནས་ལུགས་རྟོགས་པའི་ཁྱད་པར་གསུངས་རེད། དབྱེ་ན་ད་ལམ་ཟེར་འོང་དེ་དེ་འདིར། རྣམ་ཐར་སྒོ་གསུམ་ལ་སོགས་པ་གི་གོང་དུ། ཚོགས་ཆོས་ལ་བདེན་འཛིན་གྱི་ལམ་ལ་སོགས་པའི་གི། བྱང་སེམས་ཀྱི་མ་རིག་གོ། རྣམ་ཤེས་ཀྱི་རྣམ་པ་དེ་ངོས་བཟུང་བའི་གནས་སྐབས་སུ། བྱང་སེམས་ཉན་ཐོས་ཀྱི་དེ་ནས་རྟོགས་རིགས་དངོས་སུ་གྱུར་པའི་གི་བྱང་ཆུབ་ཆོས་ 37། དེ་བཞིན་དུ་ལམ་ཤེས་ཀྱི་རྟོགས་རིགས་ཟེར་ན་འདྲ་དེ་ད་ལྟ་བྱང་སེམས་ཀྱི་རྟོགས་རིགས་སུ་གྱུར་པའི་གི་ཡང་ད་ལྟ་སྙིང་པོ་ལ་ད་ལྟ་ཐོགས་ཆེན་བདེན་འཛིན་གྱི་ལམ། སྒྲིབ་པའི་ལམ་འདས་པའི་ལམ་སྤོང་བའི་ལམ་ཞེས་པ་ལ་སོགས་པ་དེ་འདྲ་ཞིག་དེ་ལ་དེའི་གནས་སྐབས་སུ་འདི་ལམ་དང་གཅིག་པ་རེད། ལམ་རིགས་ཤེས་སྦྱོར་བའི་གནས་སྐབས་ཀྱི་གཞིའི་གནས་ལུགས། ལམ་ཤེས་སྦྱོར་བའི་ལམ་གྱི་གནས་ལུགས་རྟོགས་པའི་ཞེས་པའི་གནས་སྐབས་ཀྱི་ལམ་དེ་དེ་ག་ལ་བཞག་སྟེ་འགོད་ཟེར་འོང་ན། ལམ་ཤེས་སྦྱོར་བའི་ཡུལ་ལ་བརྟེན་ནས་རྣམ་ཐར་སྒོ་གསུམ་རྟོགས་པ་ལ་སོགས་པ་ཤེས་པ་16་ཟེར་ལྟ་འོང་སྟེ་དེ་རྣམ་ཐར་སྒོ་གསུམ་ཤེས་པ་ལ་སོགས་པ་གོང་དུ་བཤད་ནས་ཀྱི་དེ་འདི་ལམ་ཟེར་གྱི་དེ། དེ་འདྲའི་ནས་དེ་དེ་སོགས་ཀྱི་ལམ་གྱི་གནས་ལུགས་ཚུལ་རྟོགས་འགྲོ་ཟིན་དགོས་ཞེས་རྟོགས་འགྲོ་ཟིན་དགོས། ཡིན་ན་ལམ་ཤེས་སྦྱོར་བའི་ལམ་གྱི་གནས་ལུགས་རྟོགས་པའི་རྣམ་ཐར་སྒོ་གསུམ་ཤེས་པ་ལ་སོགས་པ་ཤེས་པ་16། གསུམ་པའི་མཚན་ཉིད་ནི། རྣམ་མཁྱེན་སྦྱོར་བའི། རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་ཟེར་འོང་སྟེ། ཡིན་ན་རྣམ་མཁྱེན་སྦྱོར་བའི་ཡུལ་ལ་ཚོགས་ཆོས་ལ་བདེན་འཛིན་ཤེས་པ་ལ་སོགས་པ་ཤེས་པ་16་གསུངས་རེད། ད་སངས་རྒྱས་ཀྱི་ས་ལ་ཡོང་དུས་ཀྱི་ད་རྣམ་མཁྱེན་ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་ཞིག་ད་དེ་གནས་སྐབས་སུ་སྐྱེ་ནི་ཞིག་དེ་རེད། རྣམ་མཁྱེན་རང་གི་ལ་རྣམ་མཁྱེན་སྦྱོར་བའི་རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་ཡིན་ན་རྣམ་མཁྱེན་སྦྱོར་བའི་ཡུལ་ལ། ད་དེ་རྣམ་མཁྱེན་སྦྱོར་བའི་རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་དེ་རྣམ་པ་དེ་སངས་རྒྱས་ཀྱི་ས་ཡོང་དུས་ཀྱི་རྣམ་མཁྱེན་གྱི་ཆ་གཅིག་མ་རེད། རྣམ་པ་ཟེར་གྱི་དེ་སོ་སོ་ཤེས་བྱ་ཙམ་པོ་ཐམས་ཅད་ལ་གོ་དགོས་པ་ལྟ་བུ་ཞིག་རེད། རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་ཟེར་ད་དེ་ཡང་ཁྱད་ཆོས་16་ཡོད་འགྲོ་ཟིན་གྱི་ལས། རྣམ་མཁྱེན་སྦྱོར་བའི་ཡུལ་ལ་བརྟེན་ནས་ཚོགས་ཆོས་ལ་བརྟེན་ནས། ད་ལྟ་ཤེས་པ་ལ་སོགས་པ་ཤེས་པ་ད་16་ཡོད་གསུངས། དེ་འདི་སོགས་ཀྱི་གནས་སྐབས་སུ། མཚན་ཉིད་འདི་སོགས་ལ་དེ་ནི་མ་ཆད་ཅིག་མི་ཚུགས་སམ། དེའི་དོན་དུ། ད་གཉིས་ཚན་གྱི་ཡིན་ནས་བཟུང་སྟེ་ཕལ་ཆེར་ད་ཐམས་ཅད་ལ་དེ་ནི་མི་གསུམ་མི་བཞི་འགའ་དེ་ཅིག་གོ་རང་ཡིན་པ་ཐག་ཟིན་འདྲ་པོ། དེའི་དོན་དུ་ད་དེ་འདྲའི་ཚིག་གི་སྒོ་ནས་ལྟ་བ་འདྲ་མི་འདྲ་ཚུལ་སྟོན་ནི་ཅིག་ཡིན་ན། དངོས་སུ་དམ་བཅའ་ད་ལྟ་དང་པོ་ལྟ་འོང་འདི་ལ་དངོས་སུ་ད་ལྟ་འདྲ་ད་ལྟ་དམ་བཅའ་སྔ་ཕྱི་གོ་ཚུལ་བསྡུས་ནས་རྩ་རླུང་གཅིག་མ་འཁོར་ནས་ནི་ད་ལྟ་རྩོད་པ་འདྲ་ཚུལ་གཏོང་རྒྱུ་མེད་ན་ཡང་དེའི་གནས་སྐབས་ཁོ་རང་སྐབས་རེ་འགའ་རེ་འགའ་གི་གནས་སྐབས་སུ་ནི་ད་འདྲ་མི་འདྲ་གོ་བསྡུས་ནས་གཏོང་རྒྱུ་ཡིན་ན་ཞེས་མ་རེད། དེ་དེ་མ་ཟིན་ན་ཡང་དེ་འདི་ཚོ་ཁོ་རང་བློ་འདི་ཚོ་ལོས་ཟིན་པ་ཐམས་ཅད་ལ་སྔ་ཕྱི་འདི་ཚོ་ཐམས་ཅད་ལ་རྩ་རླུང་གཏོང་ནས་ཁྱད་དུ་ཆོད་དུ་འདྲ་པོ་དང་མི་གསུམ་མི་བཞི་འདྲ་པོ་དང་དེའི་བཞིན་དུ་ད་འདི་ཚོ་ལ་ད་དེ་འདྲའི་ཚིག་གི་སྒོ་ནས་རྩོད་འདུག་ཡིན་ན་དེ་ནི་ཡ་རེད་སྙམ་པ་ལྟ་བུ་རེད། དེ་རྩོད་མ་ཐུབ་ན་གནས་སྐབས་སུ། ད་འདི་གནས་སྐབས་སུ་སྣ་ཚོགས་བྱ་བ་དེ་མཚན་གཞི་གི་ཆོས་ཀྱི་ནང་ནས་དེ་འགའ་རེ་འགྲོ་མ་གཏོགས་པ་ཐམས་ཅད་འགྲོ་འོང་མ་ཐམས་ཅད་འགྲོ་མ་རེད་མ་གཏོགས་པ། ད་ལྟ་མཁྱེན་གསུམ་རྣམ་པ་མཚོན་བྱེད་ཀྱི་ད་མཁྱེན་གསུམ་རྣམ་པ་མཚོན་བྱེད་ཟེར་ད་མཁྱེན་གསུམ་མཚོན་བྱེད་ཀྱི་ད་ན་ཟེར་གྱི་ན་འདྲ་དེ་ཆོས་དེ་ལ་འདིར་མཁྱེན་གསུམ་ཟེར་གྱི་མ་རེད་གོ། དངོས་བརྒྱུད་དོན་70་ཟེར་ཚར་འོང་དེ་དུས་དོན་70་ཙམ་ཞིག་ཚུར་རིམ་པ་བཞིན་དུ་བསྟན་འགྲོ་ཟིན་ཡོད་ལེ་རེད་དེ། དེ་སོགས་གནས་སྐབས་སུ་ཕ། རྣམ་ཤེས་ལྟ་བུ་གཅིག་ལ་བསམ་བློ་གཏོང་འོང་ན་དེ་སེམས་བསྐྱེད་ལ་སོགས་ཆོས་བཅུ་པོ་རེ་རེ་བཞིན་དུ་ནི་ད་ལྟ་རྩོད་པ་ཅན་འོང་དེ་གང་ག་ཅིག་སྟོང་ཉིད་མིང་འདྲ་རེ་འོང་ན་དེ་ཚོ་ཡར་བྲིས་ནས་བསམ་བློ་གཏོང་མགོ་མཐའ་ཡར་འགྲོ། དེ་ནས་ཡར་བྲིས་མར་བྲིས། དེ་ནས་མཚམས་མཚམས་དེ་ཚོ་ཚུར་བྲིས། དེ་བཞིན་དུ་ད་གཞི་ཤེས་ཡིན་ན་འདྲ་ལམ་ཤེས་ཡིན་ན་འདྲ་དེ་ཚོ་ཚང་མ་ཐམས་ཅད་ལ་ཕར་དེ་ནས་དྲི་བ་བཀོད་ནས་ཀྱི་ཡིན་ན། འདི་དེ་ལྟར་ར་ས་གི་གནས་སྐབས་སུ་དངོས་བརྒྱུད་དོན་བདུན་ཅུ་པོ་དེ་ཚོ་ཚང་མ་ཐམས་ཅད་ནི་སྤྱི་དོན་གྱི་ཕྱི་ན་ར་རི་ཙམ་ཞིག་རེད། དེ་གི་ནང་དུ་མ་འདུས་པའི་གི་གོང་དུ་གདམས་ངག་ནང་ལ་བསམ་བློ་གཏོང་ན་ནི་གདམས་ངག་གི་གནས་སྐབས་སུ། དེ་ནས་གདམས་ངག་གི་ཡུལ་བཅུ་གི་གནས་སྐབས་སུ་ཡུལ་བཅུ་པོ་དེ་དེ་སོགས་འདི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་པོ་ཁོ་རང་གི་དེ་ནས་ད་ལྟ་འདི་ཚུ་དེ་དག་མཚན་ཉིད་དོ་དབྱེ་བ་ལ་སོགས་ཁོ་རང་གིས་ཧ་གོ་ཚར་ན་དེ་ཧ་གོ་བའི་ཆ་ཅིག་མི་འགལ། དེ་བཞིན་དུ་རྒྱན་དུ་ཉི་ཤུ་པོ་ལ་སོགས་འདི་ཚོ་ཡང་ཤེས་དགོས་རེད་དེ། དེ་འདི་ཚོ་འདི་དེ་ནས་དྲན་དུ་གྱིས་ཡིན་ན་དེ་བར་སྐབས་ཀྱི་བློ་གང་ཡོངས་སུ་རྫོགས་པ་ཐམས་ཅད་མཚན་ཉིད་དབྱེ་བ་ནི་སོགས་བྱས་པ་ལ་ངེས་ཚད་འདྲ་ཞིག་ཡང་མོ་ཅིག་ཕོ་ཚར། དེ་ནས་ད་ལྟ་བོད་ཟླ་ཟབ་མོ་དེ་ལ་དེ་ནས་ཟིན་དུ་གྱིས་ཡིན་ན། དེ་བོད་ཟླ་ཟབ་མོ་ག་ན་ཟིན་འོང་ན་ད་འདི་སོགས་གནས་སྐབས་སུ་སྐབས་རེ་འགའ་རེ་འགའ་གནས་སྐབས་སུ་མི་འདྲ་ཁྱད་པར་ཅུང་ཟད་ཅུང་ཟད་ཡོད་དེ་ངེས་སོ་སོ་འདྲ་ཅིག་ཡོད་རེད། དེ་ལས་ཡུན་དུ་ར་ས་བ་དེ་འདྲ་རེད་དེ། མཚན་ཉིད་ཕར་ཕྱིན་ལ་ཐམས་ཅད་བོད་ཟླ་ར་ས་ནང་གི་བཞག་འདུག་དེ་བཞག་ཡོད། དེ་ནས་ད་ལ་སྐབས་རེ་འགའ་རེ་འགའ་གནས་སྐབས་སུ་མི་འདྲ་ས་ཅུང་ཟད་ཅུང་ཟད་རེ་ཚུར་འབྱུང་རེད་མ་གཏོགས་པ་གཞི་འདྲ་ཅིག་དེ་འདི་འདྲ་གི་ཚུལ་འགྲོ་ལ་རེད་དེ། དེ་རེད་བྱས་འོང་དེ་དེ་འདྲ་བྱས་ནས། ད་ལྟ་རྩོད་འོང་དེ་ད་འདི་རྩོད་འོང་ཞིག་མིན་གི། དེ་ནི་ད་ལྟ་ཚད་མ་འདྲ་ཕར་ཚུར་ན་ཡ་ཆེ་ས་འགོ་སོ་ས་འདྲ་ད་དེ་འདྲའི་བསམ་བློ་གཏོང་འོང་ན་དེ་རྩོད་འོང་དང་པོ་ནི་ཁྱོད་དེ་ནས་གོང་བསྒྲིགས་ནས་ད་དེ་ནས་སྐྲ་གཏོང་རྒྱུ་ཅི་ཨེ་ཉིན་ནང་སོ་འདྲ་ཅིག་དེ་འདྲ་རེད། དེ་ལ་དེ་འདྲའི་ཞིག་ཉིན་ནང་མཐའ་གཅིག་ཏུ་དཔེ་ཆ་ཤེས་ཟེར་གྱི་དེ་རྩོད་པ་ཤེས་པ་ཙམ་ནས་དཔེ་ཆ་ཤེས་པའི་ཆ་ཆོད་ས་མ་རེད་སོ་འདྲ་ཅིག་ད་དེ་སོ་ཟེར་གི་ན་འདྲ་དེ་སྤྱི་དོན་གྱི་ན་ཕར་ལྟ་འོང་ཚེ་རྟགས་གསལ་འདྲ་ཅིག་རེ་རང་དྲང་པོ་ཞིག་བཏང་དེ་ག་དྲང་མོ་རེད་སོ་འདྲ་ཅིག་ད་དེ་འདྲ་འདྲ་ཅིག་ཕར་ཕྱི་ས་ངོ་ལ་སྣང་ཚུལ་དེ་འདྲ་རེད། དེ་ལ་དེ་ཁོ་རང་དཔེ་ཆ་ཁོ་རང་གི་གོ་བ་དེ་ལོན་འདུག་ཅིག་ན་དེ་ནི་ད་ལྟ་རྩོད་ངོ་ལ་ད་ཅིག་དེ་ནི་རེ་སྔ་ཕྱི་བསྒྲིགས་ནས་གཏོང་འདུག་གི་ཆ་ཆོད་ཡོད་ས་མ་རེད་སོ་འདྲ་ཅིག་རེད། དོན་ཅིག་དུས་ས་ཅིག་ལ་ཚུར་དུས་ཚང་གནས་སྐབས་རྟགས་གསལ་ཁོ་རང་བསྒྲིགས་ནས་ཁས་བླངས་ག་ཅིག་བཏང་ས་དེ་ཁས་ལེན་རེད་ཟེར། དེ་བཞིན་དུ་ད་དེ་མ་ཟིན་ན་མི་ཁས་ལེན་རེད་ཟེར། ད་ལྟ་ཡོངས་གྲགས་ལ་དེ་འདྲ་རེད་འདུག་རེད་དེ། དེ་འདྲའི་དེ་ཡིན་ན་མཁས་པ་ཡིན་པའི་ཆ་དང་དེ་འདྲའི་སྟོང་ཉིད་མ་རྙེད་ན་མི་མཁས་པ་ཡིན་པའི་ཆ་དེ་ཡོད་མ་རེད། ངོ་མ་དོན་དག་དེ་ཁོ་རང་གོ་དེ་ཡོད་ན་དེ་རེད་འདུག་དེ་བྱས་འོང་དུས་དེ་ཚོ་ལ་ངེས་ཆ་འདྲ་པོ་ཅིག་ཡོད། སྔ་ཕྱི་ཚུར་བསྒྲིགས་ཤེས་ན་དེ་གཏོང་འོང་དུས་དེ་འདྲ་འདྲ་འདྲ་གཏོང་མ་ཤེས་ན་ཡང་ནི་དཔེ་ཆ་ཤེས་ལེ་རེད་འགྲོ་རེད་ཟེར། དོན་དག་ལ་ཁོ་རང་ཤེས་ལེ་བརྩིས་ན་འདྲ་མ་བརྩིས་ན་འདྲ་དེ་རེད་རེད་ཟེར་འདྲ་ཅིག་དེ་རེད་འོང་རེད། དེ་མ་ཤེས་ན་ཅོ། དེ་ནི་ད་ལྟ་གོ་བ་དེ་མ་ལོན་ན་ཡང་སྔ་ཕྱི་ཆོས་གཞུང་ཚིག་འགའ་འདྲ་གཏོང་། དེ་ནི་ད་ལྟ་ཆོས་གཞུང་ལྟ་ཆ་ལྟ་སོགས་བརྩི་ཤེས་ནས་དེ་ནི་ལམ་དྲང་པོ་ཞིག་ཚུར་གཏོང་འོང་ན་ཡང་། དེ་དེ་རེད་མ་གཏོགས་པ། དཔེ་ཆ་ཤེས་ཟེར་གྱི་དེ་ཁོ་རང་དཔེ་ཆ་གི་གཞུང་དོན་གོ་བ་ལེན་རྒྱུ་དེ་ཡིན་ན་ནི་དེ་འདྲ་གི་དོན་ལ་ལེན་ཡོད་མ་རེད། དཔེ་ཆ་ཤེས་ཟེར་གྱི་དེ་ལྟ་ཆ་ལྟ་སོགས་བརྩི་ཤེས་པ་ཙམ་དང་ཕ་རོལ་པོ་ལ་མཚང་གང་ཞིག་ཤེས་པ་ཙམ་གྱིས་དེ་དཔེ་ཆ་ཤེས་ཟེར་གྱི་ཡོད་ན་དེ་ཙམ་ནི་གོ་ཆོད་དེ། དེ་མ་གཏོགས་པ་དེ་རེད་མ་རེད་གསུངས་པ་ཞིག་དེ་ཡོད་ལེ་རེད་དེ། དེ་དུ་སོགས་པ་དེ་འདྲ་ཞིག་ནས་ཚུར། ཁྱོད་ཚོ་གི་དྲི་བ་བཀོད་ནས་བྱས་ན་དེ་ཡག་མོ་ཅིག་ཨེ་རེད་གསུངས་པ་ཅིག་ཡོད་ལེ་རེད། ད་དེ་འདྲ་ཞིག་ནས་ཚུར་དྲི་དེ་འདྲ་ཞིག་ནས། དེ་འདི་ངེས་པར་དུ་དཀའ་མོ་རེད་ནི། ད་ལྟ་མཚན་ཉིད་སོགས་ཐད་དུ་ཅི་འདྲ་ཞིག་འབྱུང་མི་དགོས་མི་ཤེས་པ་འདི་ལ་དེ་མཚན་མོ་རེད་དེ་འགོས་སྙམ་པ་ལྟ་བུ་ད་དེ་འདྲ་ཡོད་དེ་བསམ་བློ་གཏོང་ཡ་ཞིག་ད་ཁྱིམ་མཚེས་ཀྱི་མཚན་ཉིད་ནི། རང་གང་ལ་ལྡན་པའི་ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་པ་མཚོན་ནུས་པའི་ཐེག་ཆེན་སྦྱོར་བའི་ད་ལྟ་ཁྱད་པར་བྱེད་ཆོས་གསུངས། རང་གང་ལ་ལྡན་པའི་ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་པར་མཚོན་ནུས་པའི་ཐེག་ཆེན་གྱི་ད་ལྟ་ཐེག་ཆེན་སྦྱོར་བའི་ཁྱད་པར་བྱེད་ཆོས་ཟེར་ཙང་འདི་རང་གང་ལ་ལྡན་པའི་ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པ་མཚོན་ནུས་པའི་ཐེག་ཆེན་སྦྱོར་བའི་ཁྱད་པར་བྱེད་ཆོས་ཟེར་མཁན་ལ་འདི། འདིའི་གནས་སྐབས་སུ་ཡང་ད་ཐེག་ཆེན་སྦྱོར་བ་དེ་ཚུར་མཚོན་ཐུབ་ཀྱི་ཡོད་རེད། ཁོ་རང་ཐེག་ཆེན་སྦྱོར་བ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་ཏེ་ཡོད་རེད་དེ། དེ་ཁྱིམ་མཚེས་ཀྱི་ཆ་ནས་བཙལ་འོང་རེད་དེ། དེ་ཡང་ཁོ་རང་མཚོན་བྱ་མཚོན་བྱེད་ཀྱི་དབང་དུ་བྱས་ན་ཡང་དེ་ནི་ཧ་གོ་ཐུབ་ལེ་རེད་ལ། དེ་ནི་བྱས་འོང་ནས་ཁྱད་པར་བྱེད་ཆོས། ཡིན་ན་ཆོས་ཉིད་རྟོགས་པའི་བློ་ཙམ་དུ་མེད་པ་ལ་སོགས་པའི་དེ་ནི་ཁྱད་པར་16་ཟེར་འོང་དེ། འདི་ཕལ་ཆེར་ཐེག་དམན་སྦྱོར་བ་ལ་ཁྱད་པར་འཕགས་པ་མཚོན་དགོས་ས་འོང་དེ་ལ་ཐེག་པ་ཆེན་པོ་ཁོ་རང་གི་རྟོགས་བྱ་ཐུན་མོང་མ་ཡིན་པ་འདི་ཚོ་རྟོགས་པའི་ཆ་ནས་རྣམ་པ་16་བཤད་འགྲོ་རེད། དེ་ལ་སོགས་པ་16་སོ། གཞན་མཚེས་ཀྱི་མཚན་ཉིད་ནི། ཐེག་ཆེན་སྦྱོར་བའི་གཞན་དོན་བྱེད་པའི་ཆར་གྱུར་པའི་གི་མཛད་པ་འཕྲིན་ལས། ཡིན་ན་གཞི་ཤེས་ལམ་ཤེས་རྣམ་མཁྱེན་གྱིས་སྦྱོར་བའི་གཞན་མཚེས་དང་གསུམ་ཡོད་པ་ལས་མཚན་ཉིད་རིམ་པ་བཞིན་དུ། དེ་དང་ད་ལྟ། དེ་དང་དེའི་གཞན་དོན་སྒྲུབ་པའི་ཆར་གྱུར་པའི་གི་མཛད་པ་འཕྲིན་ལས་ཟེར། ཡིན་ན་དང་པོ་གཞི་ཤེས་སྦྱོར་བའི་གདུལ་བྱ་ལ་ཕན་པར་སྒྲུབ་པ་སོགས་པ་བྱེད་པ་གསུམ། ལམ་ཤེས་སྦྱོར་བའི་གདུལ་བྱ་ལ་སྐྱབས་མགོན་མཛད་པ་ལ་སོགས་པ་བྱེད་པ་བདུན། རྣམ་མཁྱེན་སྦྱོར་བའི་དེ་ནས་རྟེན་གྱི་མཛད་པ་གཅིག་ཏུ་ངེས་སོ་ཞེས་པ་སྟེ། ད་འདི་ན་ལ་དེ་དང་དེའི་གཞན་དོན་སྒྲུབ་པའི་ཆར་གྱུར་པ་ཟེར་འོང་དེ། དེ་དང་འདི་མཚན་ཉིད་དེ་བསྡུས་ནས་བཞག་སོང་། ད་རེ་རེ་བཞིན་ཚུར་བཞག་སོང་ན། གཞི་ཤེས་ད་ལྟ་སྦྱོར་བའི་གཞན་དོན་སྒྲུབ་པའི་ཆར་གྱུར་པའི་མཛད་པ་འཕྲིན་ལས་ཟེར་ན། གཞི་ཤེས་དེ་བཞིན་དུ་ལམ་ཤེས་སྦྱོར་བའི་གཞན་དོན་བྱེད་པའི་ཆར་གྱུར་པའི་མཛད་པ་འཕྲིན་ལས་ཟེར་ན་བ་དང་། དེ་རྣམ་མཁྱེན་སྦྱོར་བའི་གཞན་དོན་བྱེད་པའི་ཆར་གྱུར་པའི་མཛད་པ་འཕྲིན་ལས་ཞེས་པ་ལྟ་བུ་ད་དྲན་ཀུན་ནས་བཞག་རྒྱུ་རེ་དགོངས་ནས་མ་ལྟ་བར་དེ་དང་དེའི་གཞན་དོན་སྒྲུབ་པའི་ཆར་གྱུར་པའི་མཛད་པ་འཕྲིན་ལས། ཡིན་ན་དང་པོ་ལ་གཞི་ཤེས་སྦྱོར་བའི་གདུལ་བྱ་ལ་ཕན་པར་སྒྲུབ་པ་སོགས་བྱེད་པ་གསུམ། གཉིས་པ་ལ་ལམ་ཤེས་སྦྱོར་བའི་གདུལ་བྱ་སྐྱབས་མགོན་མཛད་པ་སོགས་བྱེད་པ་བདུན། གསུམ་པ་ལ་རྣམ་མཁྱེན་སྦྱོར་བའི་རྟེན་གྱི་མཛད་པ་དེ་དག་གཅིག་ནི་ངེས་པ་ཡིན་ཟེར། ངོ་བོ་ཉིད་མཚན་གྱི་མཚན་ཉིད། ཤེས་བྱའི་གཞི་ཙམ་གྱིས་མཚོན་པར་བྱ་བའི་གཞིར་གྱུར་པའི་ཐེག་ཆེན་སྦྱོར་བའི་ལེགས་སྒྲུབ་ཟེར་བ་རེད། དེ་ངོ་བོ་ཉིད་མཚན་16་ཡོད་རེད་ལ། དེ་ངོ་བོ་ཉིད་མཚན་16་པོ་དེ་མཚན་གཞིར་བཟུང་ནས་ཐེག་ཆེན་གྱི་ད་ལྟ་ངོ་བོ་ཉིད་མཚན་ཟེར་བ་དེ་16་པོ་དེ་སུ་མཚོན་དགོས་རེད་ཟེར་ན་ཐེག་ཆེན་གྱི་སྦྱོར་བ་ཡིན་པ་ཕར་མཚོན། དེ་ཟེར་ན་ངོ་བོ་ཉིད་མཚན་16་པོ་དེ་དེ་ནས་རེ་རེ་བཞིན་དུ་ད་དེ་དག་ལ་རིགས་ཤེས་ཀྱི་སྦྱོར་བ་ཡིན་པ་མཚོན་ཚུལ། ལམ་ཤེས་ཀྱི་སྦྱོར་བ་ཡིན་པ་མཚོན་ཚུལ། རྣམ་མཁྱེན་གྱི་སྦྱོར་བ་ཡིན་པ་མཚོན་ཚུལ་ལ་སོགས་དེ་མང་པོ་ཅིག་ཡོད་དེ་ལ། དེ་ནས་བྱུང་བ་དེ་ངོ་བོ་ཉིད་མཚན་ཟེར་གྱི་དེ་ཁོ་རང་དེ་མིན་རྣམ་མཁྱེན་གྱི་མཚན་ལས་སྒྲིབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་རེད་འདོད་ལེ་རེད་ཟེར། ཤེས་བྱ་ཤེས་སུ་མཚམས་སྦྱར་བྱ་བའི་གཞི་གཅིག་པུ་ཐེག་ཆེན་སྦྱོར་བའི་ལས་སྒྲིབ། ཡིན་ན་ཟེར་ཞེས་ལམ་ཤེས་རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་དུ་གསུངས་ཡོད་པ་མཚན་ཉིད་རིམ་པ་བཞིན་དུ། དེ་དང་དེ་ཡི་ཤེས་བྱ་ཤེས་སུ་མཚམས་སྦྱར་བྱ་བའི་གཞི་གཅིག་པའི་གི་དེ་དང་དེ་ཡི་ལས་སྒྲིབ་ཟེར་བ་འདི་ད་ལྟ་ན་ལ། དེ་དང་དེ་ཡི་ཤེས་བྱ་ཤེས་སུ་མཚམས་སྦྱར་བྱ་བའི་གཞི་གཅིག་པའི་དེ་དང་དེ་ཡི་ལས་སྒྲིབ་ཟེར་བ་འདི། རིགས་ཤེས་སྦྱར་བའི་ད་འདི་སོ་སོ་ཕར་ཕྲལ་ནས་བཞག་འོང་ན། རིགས་ཤེས་སྦྱར་བའི་ཤེས་བྱ་ཤེས་སུ་མཚམས་སྦྱར་བྱ་བའི་གཞི་གཅིག་པའི་རིགས་ཤེས་སྦྱར་བའི་ལས་སྒྲིབ་ཟེར་ན། དེ་བཞིན་དུ་ལམ་ཤེས་སྦྱར་བའི་ད་ལྟ་ཤེས་བྱ་ཤེས་སུ་མཚམས་སྦྱར་བྱ་བའི་གཞི་གཅིག་པའི་ལམ་ཤེས་སྦྱར་བའི་ལས་སྒྲིབ་ཟེར་ན། རྣམ་མཁྱེན་སྦྱར་བའི་ཤེས་བྱ་ཤེས་སུ་མཚམས་སྦྱར་བྱ་བའི་གཞི་གཅིག་པའི་ལམ་ཤེས་སྦྱར་བའི་ལས་སྒྲིབ་ཞེས་པ་ལ་སོགས་པའི་དེ་འདྲའི་སྒོ་ནས་ཕར་ད་ལྟ་སོ་སོ་ཕྲལ་ནས་བཞག་དགོས་རེད། འདི་འདྲའི་མཚན་ཉིད་བཞག་ནས་ཀྱི་དེ་དེ་དང་དེ་ཤེས་བྱ་ཤེས་སུ་མཚམས་སྦྱར་བྱ་བའི་གཞི་གཅིག་པའི་དེ་དང་དེའི་ལས་སྒྲིབ་ཟེར་ཙང་དེ་ལ་ཁ་སྐོང་གི་དབང་དུ་བྱས་ན་རེད་ལས། ཡིན་ན་དང་པོ་ལ་ད་ལྟ་རིགས་ཤེས་སྦྱར་བའི་ད་ལྟ་ངོ་བོ་ཉིད་མཚན་ཟེར་གྱི་དེ་ལ། ཉོན་མོངས་པ་དབང་པོའི་ངོ་བོ་ཉིད་ལ་སོགས་པ་རྣམ་པ་བཞི། ལམ་ཤེས་སྦྱར་བ་དེ་ལ་བྱ་དཀའ་བའི་ངོ་བོ་ཉིད་ལ་སོགས་པ་ལྔ་དང་། རྣམ་མཁྱེན་སྦྱར་བ་དེ་ལ་དམིགས་པའི་ངོ་བོ་ཉིད་ལ་སོགས་པ་རྣམ་པ་བདུན་ཡོད་དོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ད་དེ་གི་སྒོ་ནས་སྦྱོར་བའི་ཡོན་ཏན་སྤྱོད་མཚན་ཉིད་དེ་ནི་མཚན་ཉིད་དེ་སོགས་ད་འདི་པ། ཐར་པ་ཆ་མཐུན་ངེས་འབྱེད་ཆ་མཐུན་ཟེར་བ་འདི་སྐབས་འདིར་དེ་ཐར་པ་ཆ་མཐུན་བསྟན་འགྲོ་རེད་ལས། སྐབས་འདིར་དངོས་བསྟན་གྱི་ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ནི། མཚན་མེད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པའི་ཐར་པ་ཆ་མཐུན་ཟེར། སྐབས་འདིར་དངོས་བསྟན་གྱི་ཐར་པ་ཆ་མཐུན་ཟེར་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་འོང་ན། སྤྱིར་བཏང་གི་ཐར་པ་ཆ་མཐུན་དེ་ལ་དེ་ནི་ཐེག་པ་ཆེ་ཆུང་གཉིས་ཡོད་རེད། དེ་གི་ནང་ནས་ཀྱང་ཐེག་པ་ཆེན་པོ་ཟེར་རེད། ཐེག་པ་ཆེན་པོ་གི་ནང་ནས་ཀྱང་དེ་འདི་གནས་སྐབས་སུ། ད་ལྟ་མཚན་མེད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་ཟེར་ད་ལ་རེད་དེ། ཅི་སྟེ་ཚོགས་ལམ་དེ་ལ་ཡིན་ནི་དོན་ནི་ཐར་པ་ཆ་མཐུན་ཡིན་པའི་ཆ་ལ་རེད། ཆ་རེད། དེ་ཡིན་ན་ཐེག་ཆེན་ད་ནི་ད་ལྟ་ཐེག་ཆེན་ཚོགས་ལམ་ཡིན་ལ། བདག་མེད་མ་རྟོགས་པའི་གི་ཚོགས་ལམ་འཕགས་པ་ཟེར་ན་འདྲ་དེ་འཕགས་པའི་གནས་སྐབས་སུ་དེ་ནི་ཡོད་ཆོག་སྲིད་ཀྱི་རེད་ལ། དེ་འདྲའི་འདྲ་པོ་འདི་ཚོ་ཡང་འདི་གནས་སྐབས་སུ་དངོས་བསྟན་གྱི་ཐར་པ་ཆ་མཐུན་མ་རེད་ཞེས་པ་ལ་སོགས་པ་ད་དེ་འདྲའི་འདྲ་ཅེས་གསུངས་ནོ་ཟེར་ན། དངོས་བསྟན་དེ་ཙམ་མང་པོ་ཅིག་ཡོད་འདི་རེད། དེ་ཅི་འདྲ་རེད་ཟེར་འོང་ན། གོང་དུ་དེ་ནས་སྒྲིབ་པའི་རྟེན་རིགས་ཞེས་པའི་གནས་སྐབས་སུ་སྐབས་འདིར་དངོས་བསྟན་གྱི་སྒྲིབ་པའི་རྟེན་རིགས་ཟེར་ན་པོ་དང་། འདི་གནས་སྐབས་སུ་སྐབས་འདིར་དངོས་བསྟན་གྱི་ཐེག་ཆེན་ཐར་པ་ཆ་མཐུན་ཟེར་ན་པོ་དང་དེ་འདྲ་བཞག་ཡོད་རེད། དེ་ཡོད་ན་ལམ་ཤེས་ཀྱི་གནས་སྐབས་སུ། ཤེས་བྱ་ལམ་ཤེས་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཟེར་གྱི་ལ་སོགས་པ་འདི་ཚོ་ལ་བཞག་འོང་སྟེ། ཤེས་བྱ་རང་རྐྱ་གི་ལམ་ཤེས་པའི་ལམ་ཤེས་ཞེས་པ་ལ་སོགས་འདི་ཚོ་ཚང་མ་ཐམས་ཅད་བྱང་སེམས་ཁོ་རང་གི་མཁྱེན་པ་ཅུང་ཅུང་ལ་བཞག་བསྡད་པ་ལྟ་བུ་ད་བོད་ཟླ་ར་ས་འདི་གནས་སྐབས་སུ་ཡོད་དེ་ལས། པཎ་ཆེན་ངག་དབང་ཆོས་གྲགས་ཀྱིས་བཞག་པ་ལྟར་གྱི་དབང་དུ་བྱས་ན་ད་གོང་དུ་ཞུས་པ་ལྟར་དུ། སྤྱིར་བཏང་ནས་སངས་རྒྱས་ས་ཡི་མཁྱེན་པ་ཡིན་པར་བྱས་པའི་གི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡོད་རེད་གསུངས་ནས། འོན་ཀྱང་གཞུང་འདིའི་གནས་སྐབས་སུ་ཁོ་རང་དངོས་བསྟན་སྐབས་སུ་འདིར་དངོས་ད་ལྟ་དེ་སྐབས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཟིག་དེའི་ཐད་དུ་རྩ་གི་དངོས་བསྟན་དངོས་སུ་བསྟན་འཛིན་གྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་བྱང་སེམས་ཀྱི་མཁྱེན་པ་རེད་ཞེས་པའི་སྒོ་ནས། སྤྱིར་བཏང་གི་བྱས་ན་ནི་ཐེག་དམན་གྱི་ལམ་གསུམ་ཆར་ཤུགས་ལ་བསྟན་ཟེར་དགོས། དངོས་སུ་མ་བསྟན་ཟེར་དགོས། དེ་ལ་ནང་ནས་ཀྱང་དེ་ནས་ཐེག་ཆེན་ཐེག་པ་ཆེན་པོ་མཐོང་ལམ་ལྟ་བུ་ཡིན་ན་སྐབས་དང་པོ་ནས་བཟུང་སྟེ་ལྔ་པའི་བར་དུ་རྣམ་པ་དྲུག་གི་བར་དུ་བསྟན་ཐབས་རྣམ་པ་ལྔ་ཞིག་ཡོད། དེ་ཚོ་ཚང་མ་ཐམས་ཅད་ལ་ཡང་དེ་ནས་ཐེག་ཆེན་མཐོང་ལམ་ཡིན་ན་བཟུང་སྟེ་སྐབས་དང་པོ་ནས་ཀ་དེ་ནི་མཐོང་ལམ་ཡིན་པའི་ཆ་མ་ཆ་ལ་སོགས་པ་དང་། གཉིས་པ་ཡིན་ནས་ཀ་ཆ་མ་ཆ་ཞེས་པ་དེ་ཚོ་ལ་བསམ་བློ་གཏོང་ས་མང་པོ་ཅིག་ཡོད་རེད། དེ་ནས་ད་ལྟ་སྐབས་ལྔ་པའི་གནས་སྐབས་སུ་གཏོང་འོང་ན་ཐེག་པ་ཆེན་པོའི་མཐོང་ལམ་དེ་ཡིན་པའི་ཆ་ས་མ་རེད་སྙམ་པ་ལྟ་བུ་ཅིག་ཡོད་རེད། ཅི་རེད་ཟེར་ན་སྐབས་ལྔ་པའི་གནས་སྐབས་སུ་དེ་ནི་མཐོང་ལམ་ཡིན་ནས་བཟུང་སྟེ་བར་ཆད་མེད་ལམ་ཡིན་པའི་ཆ་ཟེར་དོ་རང་བཞིན་རེད། སྐད་ཅིག་བཅུ་བཟོད་པ་ཡང་བསྡུས་པ་ཙམ་མཐོང་ཡོང་ལ་ཞེས་པ་ལྟ་བུ་དེ་འདྲའི་འདྲ་གསུངས་པ་རེད། ད་དེ་ལྟ་བུའི་སྒོ་ནས་དེ་ནས་མང་པོ་ཞིག་ཡོད་འགྲོ་ཟེར་རེད། སྒོམ་ལམ་ལྟ་བུ་དེ་ལ་ཡང་དེ་འདི་མཚོན་བྱེད་ཀྱི་ཆོས་འདི་ཚོ་ལ་བསམ་བློ་གཏོང་དགོས། ད་དེ་ནས་ད་ལྟ་སྐབས་གོང་ལ་སྒོམ་ལམ་གྱི་བསྟན་ཚུལ་ཅི་འདྲ་མང་པོ་བཤད་དེ་ནས་དེ་འདི་ཚོ་ལ་ཡང་དེ་ནས་ད་ལྟ་མཚན་ཉིད་འདི་ཚོ་ལ་ཆ་ཁྱབ་ཀྱི་ག་འདྲས་སྐབས་དེ་དང་དེ་རུ་བསྟན་པའི་སྔ་མ་འདི་ཚོ་བསྟན་ནས་ཕྱི་མ་ཕྱི་མ་འདི་ཚོ་ཡང་སོང་ལ་ཆ་མ་ཆ་འདི་ཚོ་ལ་བསམ་བློ་དེ་ནས་ད་ལྟ་གཏོང་ན་དེ་ནས་བསམ་གྱིས་མི་ཁྱབ་པ་ཅིག་ཡོད་འདི་རེད་གསུངས་ན་ཅི། དེ་ཕལ་ཆེར་ད་ཐམས་ཅད་དེ་ད་ལྟ་འདི་ཚོ་ལ་ཁོ་རང་བསམ་བློ་མི་གཏོང་ནས་ལུས་འདུག་ལེ་རེད་གོ་སྙམ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་མང་པོ་ཅིག་ཡོད་འདུག་ལེ་རེད། དེ་བྱས་འོང་དེ་བསམ་བློ་གཏོང་ན་ཁོ་རང་བློ་འཁོར་འདུག་མི་ལ་མི་འཁོར་ན་ནི་དེ་ནི་ཇི་བཞིན་འདི་བཞིན་མེད་འདུག་དེ་འདྲ་མང་པོ་ཅིག་ཡོད་རེད། སྐད་ཅིག་ད་དེ་ད་ཐམས་ཅད་ལ་དེ་ནི་ད་ཅི་ད་བསམ་བློ་གཏོང་ན་གོ་བའི་ཆ་ལ་ཆ་ཅིག་ཆ་ལ་མེད་དེ་དེ་འདྲ་ཡོད་རེད་མ་གཏོགས་པ། དེ་བྱས་ལ་དེ་ནི་གོང་འདི་ཚོ་ལ་ག་ནས་རེད་གོང་སྙམ་པའི་སྒོ་ནས་རང་གི་བསམ་བློ་གཏོང་མི་ལོ་ལ་ཚུད་ཅིག་པ་ལྟ་བུ་ཕལ་ཆེར་ད་དེ་མང་པོ་ཡོད་དེ་རེད། དེ་འདྲ་བྱས་འོང་དེ་འདི་ཚོ་ལ་བསམ་བློ་གཏོང་ས་མང་པོ་ཡོད་རེད། དེ་བྱས་འོང་དེ། དངོས་བསྟན་གྱི་ཐེག་ཆེན་ཐར་པ་ཆ་མཐུན་གྱི་མཚན་ཉིད་ནི། མཚན་མེད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པའི་ཐར་པ་ཆ་མཐུན། དབྱེ་ན་གཉིས་ཏེ། ཡུལ་གྱི་སྒོ་ནས་དབྱེ་ན། བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་གི་དོན་གསུམ་དབང་པོ་མ་ཡིན་པ་གི། རྣམ་པར་བྱང་བ་ཙམ་ལ་དབང་བྱེད་པའི་གི་ད་ལྟ་དད་པ་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ་ཀྱི་དབང་པོ་དང་བཅས་ནས་རྣམ་པ་ལྔ་ཡོད་དོ་ཞེས་པ་ལྟ་བུ་དེ་འདྲའི་གསུངས་སོ། ཤེས་རབ་ཀྱི་དབང་པོ་ལྔ་ཡོད་དོ་ཞེས་པ་ལྟ་བུ་དེ་འདྲའི་གསུངས་ཏེ། འདི་དག་ལ་སྤྱིར་བཏང་ནས་མངོན་པ་མཛོད་འདི་ཚོ་གི་གནས་སྐབས་སུ་དབང་པོ་དེ་ལ་དབང་པོ་22་ཙམ་ཞིག་བཤད་འགྲོ་གི་ཡོད་རེད། དེའི་གནས་སྐབས་སུ་དོན་གསུམ་དབང་པོ་ལྔ་ཟེར་གྱི་ཅིག་ཡོད་རེད། དོན་གསུམ་དབང་པོ་ལྔ་ཟེར་འོང་དུས་ས་མཚམས་སུ་འཇོག་པའི་ཚེ་ན་ནི་སྦྱོར་ལམ་དྲོད་ནས་བཞག་ཡོད་རེད། དེ་འདི་ཡི་གནས་སྐབས་སུ་ཡང་ད་རྒྱལ་སྲས་དྲན་པ་བསྟན་འཛིན་ཤེས་རབ་ཀྱི་དབང་པོ་ལྔ་ཟེར་ཚུལ་དེ་འདྲའི་ཟེར་ཙང་འདི། འདི་ད་ལྟ་ཆུ་ཚོད་ར་སོགས་ཀྱི་གནས་སྐབས་སུ་ཡིན་དེ་འོང་སྙམ་པ་དང་ད་ལྟ་ཡིན་ད་ལྟ་ཚུལ་ག་ནས་ཅི་ཞིག་མི་འདྲ་ད་ལྟ་གཅིག་གི་གནས་སྐབས་སྤྱིར་བཏང་གི་འདི་བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་དབང་པོ་མ་ཡིན་པའི་ཕྱིར་ན་འདི་ད་ལྟ་རྣམ་པར་བྱང་བ་ཙམ་ལ་དབང་བྱེད་པའི་གི་རྒྱལ་སྲས་དྲན་པ་བསྟན་འཛིན་ཤེས་རབ་རྣམ་པ་ལྔ་པོ་དེ་དབང་པོ་མ་རེད་ཞེས་པའི་སྒོ་ནས་དེ་འདྲ་ཅིག་གསུངས་རོགས་ཟེར། དེ་འདྲའི་འདྲ་བྱས་ན་དེ་ཚོ་དབང་པོ་འགྱུར་བར་བྱེད་པ་དབང་པོ་ཟེར་གོ་རྒྱུ་དེ་ཁོ་རང་ངོ་ད་ལྟ་བདེན་པ་མངོན་པར་རྟོགས་པ་དབང་བྱེད་པ་ཟེར་དེ་འདྲའི་ད་ལྟ་ཅིག་གོ་རྒྱུ་ཆགས་ཀྱི་ཡོད་རེད་ལས། འདི་འདྲ་ལ་ཕར་བསམ་བློ་གཏོང་ན་ཀུན་མཁྱེན་བླ་མའི་གསུང་དུ་ལྟ་ཡོང་རེ་བྱས་ན། མཐའ་གཅིག་ཏུ་ཁོ་རང་བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པ་མ་ཡིན་ན་ཡང་། དེ་རྣམ་པར་བྱང་བ་ཙམ་ལ་དབང་བྱེད་པ་ལ་དབང་པོ་གོ་ཆོད་ལེ་རེད་སྙམ་པ་ལྟ་བུ་དེ་འདྲའི་ཞིག་རེད། དེ་འདྲའི་ཞིག་ལ་ནི་ཐེག་ཆེན་ཚོགས་ལམ་ནས་བཟུང་སྟེ་དེ་ནི་དབང་པོ་ལྔ་དེ་ཡོད་རེད་ཞེས་པ་ལྟ་བུ། དེ་འདྲ་སོང་ན་རེད་གི་ལས། འོ་ན་གོང་དུ། ཉན་ཐོས་ཀྱི་དེ་ནས་རྟོགས་རིགས་དང་རྗེས་སུ་མཐུན་པའི་གི་རྣམ་ཤེས་ཀྱི་རྣམ་པ་དེ། ཉན་ཐོས་ཀྱི་རྟོགས་རིགས་སུ་གྱུར་པའི་གི་ཁོ་རང་ཚུལ་ཡིན་ན་ཉན་ཐོས་ཀྱི་རྟོགས་རིགས་ངོས་བཟུང་བའི་གནས་སྐབས་སུ་བྱང་ཆུབ་སོ་བདུན་ཞིག་རེད། དེའི་གནས་སྐབས་ཀྱི་བྱང་ཆུབ་སོ་བདུན་པོ་དེ་གའི་ནང་ཚན་དུ་བྱས་པའི་དབང་པོ་ལྔ་དེ། ཉན་ཐོས་ཀྱི་སྦྱོར་ལམ་དུ་བཞག་སྟེ་འགོད་དེ་དེ་ཅི་རེད་ཟེར་ན། དེའི་གནས་སྐབས་སུ་བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་གི་ཆ་ནས་བཞག་བསྡད་པ་ལྟ་བུ་རེད་དེ་འགོད་ལ། དེའི་རྒྱུ་མཚན་གྱི་སྒོ་ནས་དེ་སོགས་དབང་པོ་ལྔ་པོ་གང་རུང་ཡོད་ན་བྱང་ཆུབ་སོ་བདུན་ནང་ཚན་ཡིན་པས་མ་ཁྱབ་ཟེར་དགོས་རེད་གསུངས་པ་རེད། ནང་ཚན་གྱི་དབང་པོ་ལྔ་པོ་དེ་ཡིན་པས་མ་ཁྱབ་ཟེར། དེ་ལ་ཡང་དེ་ཡིན་པ་དང་མ་ཡིན་པ་གཉིས་ཡོད་རེད་ཞེས་པ་ལྟ་བུ་འདི་རིགས་གནས་སྐབས་ལྟར་ལ་སོགས་ན་དེ་མ་ཡིན་པ་དེ་རེད་ཟེར། བདེན་པ་མངོན་པར་རྟོགས་པ་དབང་བྱེད་པའི་དེ་སོགས་དབང་པོ་མ་ཡིན་པ་རྣམ་པར་བྱང་བ་ཙམ་ལ་དབང་བྱེད་པའི་གི་དད་པ་དང་དྲན་པ་ཏིང་ངེ་འཛིན་གྱི་ཁྱད་པར་དུ་བྱས་ནས་རྣམ་པ་ལྔ་ཡོད་པ་ལ་དང་པོ་ནི། སངས་རྒྱས་སོགས་ཡུལ་ལྔ་ལ་མཁས་པའི་སེམས་བྱུང་ཟེར་ཙང་འདི། དེ་ནི་ད་ལྟ། དད་པ་དེ་ནི་ལ་དེ་སངས་རྒྱས་སོགས་ཡུལ་ལྔ་ལ་མཁས་བྱ། སངས་རྒྱས་ཀྱི་སོགས་དང་དེ་ནི་ཕུང་པོ་ལ་སོགས་པ་དང་ཁམས་ལ་སོགས་པ་ད་དེ་འདྲའི་ཁམས་སུ་རྣམ་པ་དེ་འདྲའི་ཤེས་དེ་གི་ད་ལྔ་ཅིག་བརྩི་རྒྱུ་ཡོད་དེ་ལས། སངས་རྒྱས་སོགས་ཡུལ་ལྔ་ལ་མཁས་པའི་གི་སེམས་བྱུང་། གཉིས་པ་ནི། གཞི་གསུམ་ད་ལྟ། ཡུམ་ལ་མཁས་པའི་གི་གཞི་སོགས་ཕར་ཕྱིན་དྲུག་ལ་སོགས་པ་ལ་མཁས་པའི་གི་སེམས་བྱུང་། གསུམ་པ་ནི་ད་ལྟ་བསམ་པ་ཕུན་སུམ་ཚོགས་པ་སེམས་བསྐྱེད་ལ་མཁས་པའི་གི་སེམས་བྱུང་དང་། བཞི་པ་ནི་རྣམ་པར་མི་རྟོག་པ་ལ་མཁས་པའི་གི་སེམས་བྱུང་། ལྔ་པ་ནི་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་ཡོངས་སུ་ཤེས་པ་ལ་མཁས་པའི་གི་སེམས་བྱུང་ངོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་ཀྱང་དེ་ད་དེ་གཉིས་ཡོད་ཟེར། དབང་པོ་ཀུན་ནས་དབྱེ་ན་དེ་ཚོ་དབང་པོ་རྣོ་དང་དམ་པ་གཉིས་ཡོད་ཟེར། ལ་ཟེར། ཚིག་ལ་སོགས་ནས་སྐབས་སུ་འདི་དག་ལ་ཐར་པ་ཆ་མཐུན་ཟེར་གྱི་དེ། འདོད་པའི་ལྷ་དང་དེ་བཞིན་དུ། ད་ལྟ། ངན་སོང་དུ་སྐྱེས་པ་འདྲ་པོ་དང་ཟ་མ་མ་ནི་ལ་སོགས་པ་གོ་རོ་མ་ཡིན་པའི་ཀླད་གསུམ་གྱི་ཤེས་པ་བུད་མེད་ཤེས་པ་ལ་སོགས་པ་དེ་ནི་འདྲ་ཅིག་ཟེར་ཏེ་ཨང་གོ་སྙམ་པ་ལྟ་བུ་ཅི་རེད། དེ་ངོ་བོ་ཅི་འོང་དུ་བྱས་ན་ནི། དེ་ནི་གོང་དུ་བཤད་པ་ལྟར་དུ། ཚད་མས་རྟོགས་པའི་ཤེས་རབ་ཀྱིས་རྣམ་གྲོལ་སྒྲུབ་པའི་ཐབས་ལ་མཁས་པ་ཟེར་ན་འདྲ་སྟེ། ད་དེ་འདྲའི་ཅིག་ཡིན་དགོས་རེད་ཞེས་པ་གོ་ནས་ཐར་པ་ཆ་མཐུན་དེ། ད་དེ་འདྲའི་འདྲ་ཅིག་གསུངས་རོགས། ད་འདི་སྤྱིར་བཏང་གི་ཐེག་པ་ཀྱི་ཐེག་ཆེན་གྱི་ཐར་པ་ཆ་མཐུན་དེ་ལ་སྒོམ་བྱུང་དེ་མེད་དགོས་པའི་བཟོ་དང་འདྲ་ཅིག་རེད་དེ། རེད་དེ་ཡིན་ན་ཡང་ད་འདི་ཚིག་ཐོག་ལ་ས་ག་ལ་ག་ལ་འདི་ཚིག་དེ་ཕར་བཏང་ནས་བྱས་ན་ཐར་པ་ཆ་མཐུན་དེ་ལ་སྒོམ་བྱུང་དེ་ཡོད་པ་འདྲ་ཅིག་གསུངས་ལ་ཨེ་རེད་དགོངས་སྙམ་པ་ལྟ་བུ་ཅིག་རེད། ད་ལྟ་དགོས་རེད་ལ། དབང་པོའི་སྒོ་ནས་དབྱེ་ན་དེ་ཚོ་དབང་རྣོན་དང་དབང་རྟུལ་གཉིས་ལས། དང་པོ་ནི་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་ཡོད་ཀྱི་བྱང་ཆུབ་ཐོབ་ཚར་བའི་གི་དེ་ཚོ་དེ་ད་ཚོགས་ལམ་གྱི་གནས་སྐབས་སུ་ཙམ་གྱི་དེ་རེད་ལ། ལ་ལ་དེ་ཚོ། གཉིས་པ་ནི་དེ་ཀ་ཡི་དེ་སོང་ཟེར་འོང་དེ་ཐེག་པ་གཞན་གྱིས་བར་དུ་མ་ཆོད་པར་རྫོགས་པའི་བྱང་ཆུབ་ཐོབ། ད་ལྟ་སླ་བའི་དཀའ་བའི་གི་དེ་སོང་ཞེས་པ་ལྟ་བུ་དེ་འདྲའི་སོང་། དེ་ཡོང་དུས་ཐར་པ་ཆ་མཐུན་ཟེར་གྱི་དེ་ཚོགས་ལམ་དང་གོ་དོན་གཅིག་པ་ཡིན་པ་རྒྱུ་མཚན་ཅི་རེད་ཟེར་ན། ཡིན་ན་རང་ས་གི་གནས་སྐབས་སུ་ཕ། ཐེག་ཆེན་གྱི་སྦྱོར་ལམ་གྱི་མཚན་ཉིད་དེ། ཐེག་པ་རང་རང་གི་ཚོགས་ཀྱི་རྫོགས་རྗེས་སུ་འབྱུང་ཞེས་ཐེག་པ་རང་རང་གི་མཐོང་ལམ་མ་ཕྱེ་གོང་གི་རང་བཞིན་གྱིས་མངོན་རྟོགས་ཟེར་དང་འདི་ལ། ཉན་ཐོས་ཀྱི་དེ་ནི་སྦྱོར་ལམ་ནི་རང་རང་གི་སྦྱོར་ལམ་དུ་འཇུག་པ་དེ་ཆོས་ཅན་ཞེས་པ་ལྟ་བུ་ང་ཚོས་གཏོང་ཡོད་རེད། དེའི་གནས་སྐབས་སུ་ཁོ་རང་གིས་ཅི་བཞག་གནས་སྐབས་སུ། དེ་ནི་སོ་སོ་སྐྱེ་བོ་གྱི་ད་ལྟ་ཐར་པ་ཆ་མཐུན་གྱི་གནས་སྐབས་ལ་འདས་པའི་གི་སོ་སྐྱེ་བོ་གྱི་ཐར་ལམ་ཞེས་པའི་སྒོ་ནས་བཞག་ཡོད་རེད། ཐར་པ་ཆ་མཐུན་གྱི་གནས་སྐབས་ལ་འདས་པའི་སོ་སྐྱེ་བོའི་ཐར་ལམ་ཟེར་ཐར་པ་ཆ་མཐུན་གྱི་གནས་སྐབས་ཟེར་ཙང་འདི་ཐར་པ་ཆ་མཐུན་ཟེར་ཚོགས་ལམ་ལས་འདས་པའི་གནས་སྐབས་སོ་སྐྱེ་བོ་གྱི་དེ་ཙམ་ལ་རེད་དེ། དེ་ནས་ད་བཞག་ཡོད་རེད། ད་དེ་ཁོ་ཐག་ཆོད་པའི་མི་འདི་དེ་རེད། ཞུ་དེ་རང་རྒྱལ་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ནི། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་འདི་གི་རང་རྒྱལ་གྱི་སློབ་ལམ། དེ་ནི་ད་ལྟ་ཨེ་ཡོད་མི་ཡོད་ཟེར་ན་རང་རྒྱལ་གྱི་སློབ་ལམ་ཡོད་ཆོག་ས་རེད། དེ་བཞིན་དུ་རང་རྒྱལ་གྱི་རིགས་ཅན་གྱི་སློབ་ལམ་ཡོད་ཆོག་ས་རེད། དེ་ནས་རང་རྒྱལ་སློབ་ལམ་པ་ཡོད་ལེ་ཨེ་རེད། རང་རྒྱལ་སྦྱོར་ལམ་པ་ཡོད་ལེ་ཨེ་རེད། རང་རྒྱལ་མཐོང་ལམ་པ་ཡོད་ལེ་ཨེ་རེད་མི་རེད་ཟེར་ན་དེ་ཡོད་མ་རེད་ལེ། རང་རྒྱལ་ཡོད་ན་ཚོ་མ་ལམ་ལམ་པ་ཡིན་དགོས། རང་རྒྱལ་གྱི་སྦྱོར་ལམ་ཟེར་ཙང་དེ་དེ་མཐའ་གཅིག་ཏུ་རང་རྒྱལ་སྦྱོར་ལམ་པ་ཞིག་གོ་ལེ་ཞེས་དེ་ནས་ཅི་མ་རེད། འདི་གི་སེང་གེ་ལ་རང་རྒྱལ་གྱི་ཐར་པ་ཆ་མཐུན་ཟེར་གྱི་ཡོད་ཙང་ན་རང་རྒྱལ་གྱི་སྦྱོར་ལམ་ཡང་དགོས་ཀྱི་རེད། བཟོ་ལྟ་གི་མཐོང་ལམ་ཡང་དགོས་ཀྱི་རེད། རང་རྒྱལ་གྱི་སྒོམ་ལམ་ཡང་དགོས་ཀྱི་རེད་དེ། དེ་ནི་ད་ལྟ་རང་རྒྱལ་སྒོམ་ལམ་པ་ཡོད་པ་དང་འདྲ་འདྲ་རེད་དེ་རེད་དེ་ཟེར་དེ་སེམས་ཉིད་མ་རེད། ག་རེ་རེད་དེ། རང་རྒྱལ་སྒོམ་ལམ་པ་མེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་སྒོམ་ལམ་ཟེར་གྱི་དེ་མཐོང་ལམ་རེད་དེ། སྒོམ་ལམ་ལ་ད་ལྟ་སློབ་ལམ་རེད་དེ་རེད་དེ། སློབ་ལམ་ལ་གནས་ཀྱི་རང་རྒྱལ་ཞིག་ཡོད་ལ་མ་རེད་ཟེར་གྱི་གོ་རྒྱུ་དེ་རེད་རེད་ལེ། རང་རྒྱལ་གྱི་ ཐོས་པ་ཆ་མཐུན་ཟེར་གི་རང་རྒྱུད་ཀྱི་མཐོང་ལམ་དུ་སོགས་ཡིན་ན་དེ་རང་རྒྱུད་ཁོ་རང་གི་རྒྱུ་ད་ལྟ་དེ་དགོས་བྱ་ཅི་ཡོད་མ་རེད་ལ། རང་རྒྱུད་ཁོ་རང་ཐོགས་བཅས་ཀྱི་རྒྱུ་ཟེར་དེ་འབྲེལ་སྒྲ་ཅིག་བཞག་དེ་རེད། དེ་པ་ལ་མ་གཏོགས་དེ་ཅི་ཡོད་མ་རེད་དེ། ཐ་སྙད་ཡང་དུ་འདི་ཚོ་ཁོ་རང་ཡོད་ནི་རེད་དེ་ཅི་ཤོད་ཡོད་མ་རེད་གསུངས་ན་ཅི་རེད་དེ། དེ་རང་རྒྱུད་ཀྱི་ཐོས་པ་ཆ་མཐུན་གྱི་མཚན་ཉིད་ནི། གཟུང་བ་ཆོས་ཅན་བདག་མེད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་རང་རྒྱུད་ལ་རང་རྒྱུད་ཀྱི་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་ཐོས་པ་ཆ་མཐུན་ཟེར་འོང་དེ། དེ་གཟུང་བ་ཆོས་ཅན་བདག་མེད་རྟོགས་པའི་ཆ་ནས་དེ་རང་རྒྱུད་ཐོས་པ་ཆ་མཐུན་བཞག་གསུངས་པ་ཟིན་གྱི་རེད། རང་རྒྱུད་ཀྱི་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་ཐོས་པ་ཆ་མཐུན། ཆོས་མཐུན་ཉན་ཐོས་ཀྱི་ཐོས་པ་ཆ་མཐུན་གྱི་མཚན་ཉིད་ནི་གང་ཟག་གི་བདག་མེད་རྟོགས་པའི་སྒོ་ནས་རང་རྒྱུད་ལ་ཉན་ཐོས་ཀྱི་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་ཐོས་པ་ཆ་མཐུན། འོ་ད་བདུན་པ་འདི་སྟེ་ཐེག་ཆེན་གྱི་ངེས་འབྱིན་ཆ་མཐུན་གྱི་མཚན་ཉིད་ནི། སྣ་ཚོགས་བྱང་ཆུབ་ཀྱི་ཆོས་བདུན་པ། དེ་ནས་ད་ལྟ་ཐོས་པ་ཆ་མཐུན་དང་ངེས་འབྱིན་ཆ་མཐུན་གཉིས་ཀྱི་ནང་ད་ནི་ངེས་འབྱིན་ཆ་མཐུན་དེ་བསྟན་རེད་ལ། མཚན་ཉིད་ནི། དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་རང་བཞིན་གྱིས་དོན་སྒྲུབ་པའི་རྒྱུ་ཐབས་ཀྱིས་བསྡུས་པའི་དགའ་སྐྱོ་གཙོ་བོར་གྱུར་པའི་ཕྱོགས་ཆོས་སོ་སྐྱེ་གྱི་མཁྱེན་པ་གསུངས་རེད། འདི་ད་འདི་ལ་བསམ་བློ་གཏོང་འོང་ན། སྐབས་བཞི་པའི་གནས་སྐབས་སུ་མཚན་གཞི་གི་ཆོས་རྣམ་པ་10འི་ནང་གསེས་སུ་གྱུར་པའི་གི་སྦྱོར་ལམ་དེ་དང་། དེ་བཞིན་དུ་སྐབས་དང་པོ་གི་གནས་སྐབས་སུ། ད་ལྟ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10འི་ནང་གསེས་སུ་གྱུར་པའི་གི་ད་ལྟ་སྦྱོར་ལམ་གཉིས་པོ་དེ་རྩ་ནས་འདྲ་ཟིན་མི་ལས། དེའི་གནས་སྐབས་སུ་སྦྱོར་ལམ་དེ་དམིགས་རྣམ་སོགས་གཅིག་ལྔ་ཡི་སྒོ་ནས་ཐེག་དམན་སྦྱོར་ལམ་ཁྱད་པར་འཕགས་པའི་གི་ད་ལྟ་འཇིག་རྟེན་པའི་དགའ་སྐྱོ་གཙོ་བོར་གྱུར་པའི་མཁྱེན་པ་ཟེར་ནོ་རེད། དེ་འདྲའི་དེ་མཉམ་གཞག་གི་ཐོག་ཆ་ནས་བཞག་བསྡད་པ་ལྟ་བུ་ཅིག་གཙོ་བོ་རེད་དེ། མི་མཉམ་པ་ལྟ་བུ་རེད་ལ། འདི་འདྲའི་ལྟ་བུ་ཡིན་ན་དེ་ཐེག་ཆེན་གྱི་རྒྱུ་ཐབས་ཀྱིས་བསྡུས་པ་ཟེར་འགྲོ་ལ་རེད་དེ། དེ་ནས་བྱང་སེམས་སོ་སྐྱེ་གྱི་མཁྱེན་པ་ནི་རེད་དེ། དེ་ལ་རྒྱུ་ཐབས་ཀྱིས་བསྡུས་པའི་བློ་ཆུང་ཆུང་རེད་དེ། དེ་འདྲའི་ཕྱིར་འོ་ན་སྐབས་དང་པོ་བསྟན་པའི་གི་སྦྱོར་ལམ་དང་འདི་གནས་སྐབས་བསྟན་པའི་གི་སྦྱོར་ལམ་རྣམ་པ་གཉིས་པོ་དེ་ལ་རྣམ་ཐར་ཚར་གཅིག་ཁྱད་ཆོས་ཡོད་རེད་དེ། དེ་ཕྱིར་འོ་ན་འདི་གནས་སྐབས་སུ་ད་ལྟའི་ཀུན་རྟོག་པ་འདི་ནི་དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་རང་བཞིན་གྱིས་དོན་སྒྲུབ་པའི་རྒྱུ་ཐབས་ཀྱིས་བསྡུས་པའི་དགའ་སྐྱོ་གཙོ་བོར་གྱུར་པའི་བྱང་སེམས་སོ་སྐྱེ་གྱི་མཁྱེན་པ་ཞེས་པ་ལྟ་བུ་དེ་གསུངས་རེད་དེ། ཀུན་མཁྱེན་བླ་མས་གསུངས་པ་ལྟར་བྱུང་བ་ནི་ཞེ་ན། རྒྱུ་ཐབས་ཀྱི་གནས་སྐབས་སུ་རྫས་འཛིན་རྟོག་པ་དེ་དང་ངོ་བོ་གཅིག་ཏུ་འགྲོ་རྒྱུ་ཡོད། མཉམ་གཞག་གི་གནས་སྐབས་སུ་རྫས་འཛིན་རྟོག་པ། རྒྱུ་ཐབས་ཀྱི་གནས་སྐབས་སུ་སྒྲུབ་སྟངས་ད་ལྟ་གོང་དུ་རྟོག་པ་བཞི་པོ་དེ་ཞེས་ཡོད་ལ། རྟོག་པ་བཞི་པོ་གནས་སྐབས་སུ་སྒྲུབ་སྟངས་བཞི་པོ་དེ་ངོ་བོ་གཅིག་ཏུ་འགྲོ་རྒྱུ་ཡོད་ཟེར། མཉམ་གཞག་གི་གནས་སྐབས་སུ་དགག་རྟོག་བཞི་པོ་དེ་ངོ་བོ་གཅིག་ཏུ་བསྡད་རྒྱུ་ཡོད་ཟེར། དེ་ནི་ད་ལྟ་བདེན་པའི་སྒྲ་སྦྱར་ནས་ཅི་སྟེ་ངོ་བོར་བདེན་པ་ལ་དེ་ནི་ཀུན་མཁྱེན་བླ་མས་ཁོ་རང་གི་བཞེད་དོ་ཅི་འོང་ནས་ཞེ་ན་དེ་ཟེར་ནས། མོ་རང་དོན་ཆེན་པོ་འོང་ནས་ཞེ་ན། དམིགས་རྣམ་སོགས་གཅིག་ལྔ་སྒོ་ནས་ཁྱད་པར་ཟེར་ཚར་འོང་དེ། དམིགས་རྣམ་སོགས་ཆེ་ཆུང་ལྔ་ཟེར་ཚར་འོང་དེ། དམིགས་པའི་ཁྱད་པར། དེ་བཞིན་རྣམ་པའི་ཁྱད་པར། རྒྱུའི་ཁྱད་པར་རྣམ་པ་གསུམ། དེ་བཞིན་དུ་ཡོངས་འཛིན་གྱི་ཁྱད་པར། དེའི་དོན་དུ་ལ་དེ་ནི་ད་ལྟ་བདེན་འཛིན་གྱི་ཁྱད་པར་ཞེས་པ་ལྟ་བུ་དེ་འདྲའི་བཤད་འགྲོ་རེད་ལ། དེ་བདེན་འཛིན་གྱི་ཁྱད་པར་དུ་བཤད་པའི་ཚེ་ན་ནི་རྣམ་རྟོག་བཞི་པོ་དེ་ལྡན་ལེ་རེད་ཟེར། རྣམ་རྟོག་བཞི་པོ་དེ་ལྡན་ལེ་རེད་ཟེར་ཏེ་ཀུན་མཁྱེན་རང་དོན་ཆེན་མོའི་ལུགས་བཞག་ཟེར་ན་རྣམ་རྟོག་བཞི་པོ་དེ་སྤང་བྱར་ལྡན་ལེ་རེད་ཞེས་པའི་སྒོ་ནས་བཤད་འགྲོ་ལེ་རེད། ཀུན་མཁྱེན་བླ་མའི་ལུགས་ཀྱི་དབང་དུ་བྱས་ན་རྣམ་རྟོག་བཞི་པོ་དེ་ལྡན་ལེ་རེད་ཞེས་པའི་སྒོ་ནས་བཤད་ལེ་ཡིན་ཟེར། མ་རེད་གོ། ད་རྣམ་རྟོག་བཞི་པོ་ལྡན་ལེ་རེད་ཟེར་བཤད་ལེ་རེད་དེ། ཡིན་ན་ཡང་ཀུན་མཁྱེན་བླ་མའི་ལུགས་ལ་ཆེ་ཆུང་སོགས་བཞི་ཡི་སྒོ་ནས་ཐེག་དམན་སྦྱོར་ལམ་ཁྱད་པར་འཕགས་ཟེར་གྱི་མ་གཏོགས་ལྔའི་སྒོ་ནས་ཁྱད་པར་འཕགས་ཟེར་གྱི་མ་རེད་ཟེར། རྣམ་རྟོག་བཞི་པོ་ལྡན་ཟེར་གྱི་དེ་ཁྱད་གཞིའི་སྒོ་ནས་བསམ་བློ་གཏོང་ལེ་རེད་ཟེར། ཁྱད་ཆོས་དེ། རྒྱུ་དང་རྣམ་པ་དང་། དེ་བཞིན་དུ། དམིགས་པ་རྣམ་པ་རྒྱུ་གསུམ་རེད། དེའི་སྟེང་དུ་ལ་ཡོངས་འཛིན་གྱི་ཁྱད་པར་བཞི་པོའི་སྒོ་ནས་ཁྱད་པར་འཕགས་ལེ་རེད་ཟེར། བདེན་པ་དེ་བདེན་པའི་ཁྱད་ཆོས་བཞག་དེ་རེད་མ་རེད། ཁྱད་གཞི་བཞག་གི་རེད་ཀྱི་སྒོ་ནས་ཀུན་མཁྱེན་བླ་མའི་ཁོ་རང་གི་ལུགས་ཐུན་མོང་མ་ཡིན་དེ་བཞིན་ལས། དེའི་སྦྱོར་ལམ་ཀུན་མཁྱེན་བླ་མའི་ཁོ་རང་གི་ལུགས་བཞག་ཟེར་ན་སྦྱོར་ལམ་རྒྱུ་ཐབས་ཀྱི་གནས་སྐབས་སུ་རྫས་འཛིན་རྟོག་པ་དང་ངོ་བོ་གཅིག་ཏུ་འགྲོ་རྒྱུ་ཡོད་ཟེར་འོང་སྟེ། རྫས་འཛིན་རྟོག་པ་ལ་གང་ཟག་གི་དབང་དུ་བྱས་པའི་རྫས་འཛིན་རྟོག་པ་དང་ཆོས་ཀྱི་དབང་དུ་བྱས་པའི་རྫས་འཛིན་རྟོག་པ་གཉིས་ཡོད་དེ། གང་ཟག་གི་དབང་དུ་བྱས་པའི་རྫས་འཛིན་རྟོག་པ་ཟེར་དེ་བདག་འཛིན་ཡིན་གསུངས་དེ་རེད། གོང་དུ་ད་ཀུན་མཁྱེན་བླ་མའི་ལུགས་བཞག་ཟེར་བའི་གནས་སྐབས་སུ་བདག་འཛིན་རེད། ཀུན་མཁྱེན་རང་དོན་ཆེན་མོའི་ལུགས་ལ་དེ་གོ་ད་བདག་འཛིན་མ་རེད། དེ་བྱང་སེམས་ལ་སྤོ་བོ་གཙོ་བོ་བྱས་པའི་ཤེས་སྒྲིབ་ཟེར་ཚར་བ་དེ་ལས། གང་ཟག་གི་དབང་དུ་བྱས་པའི་རྫས་འཛིན་ཟེར་དེ་བདག་འཛིན་རེད། དེ་ཉོན་སྒྲིབ་རེད། དེ་རེད་དེ། མདོར་ན་སྒོམ་ལམ་རྒྱུ་ཐབས་ཀྱི་ངོ་བོ་གཅིག་པུ་གིས། ད་ཉོན་སྒྲིབ་ཡོད་མི་ཡོད་ཟེར་ན་ཡོད། གང་ཟག་བདག་འཛིན་ཡོད་མི་ཡོད་ཟེར་ན་ཡོད་ཟེར་གྱི་གོ་རིམ་ཀུན་མཁྱེན་བླ་མའི་ལུགས་ལ་རེད་དེ་ཡོད་རེད་ལས། དེ་ཡང་སྦྱོར་ལམ་འཇུག་པའི་གནས་སྐབས་སུ་དེ་བདག་འཛིན་ཆ་ནས་མི་འབྱུང་། རྫས་འཛིན་རྟོག་པ་འཇུག་པའི་གནས་སྐབས་དེ་སྦྱོར་ལམ་ཆ་ནས་མི་འབྱུང་ལེ་རེད་ཞེས་པའི་སྒོ་ནས་ཆ་སོ་སོ་དེ་ནི། དཔེར་ན་སྦྱོར་ལམ་གྱི་གནས་སྐབས་སུ་མངོན་པར་ཞེན་གྱི་ཡོད་རེད་དེ། མངོན་པར་ཞེན་པའི་ཆ་དེ་ནི་དེ་ནི་དགག་རྟོག་རེད་དེ་རེད་དེ། དེ་ཤེས་སྒྲིབ་རེད་གསུངས་པ་རེད། བཀག་པའི་ཆ་དེ་སྦྱོར་ལམ་རེད་དེ་རེད་ཟེར་ཡིན་འགྲོ་ཟེར་ལེ་རེད་དེ། དེ་མི་འདྲ་ས་གི་ཁྱད་པར་མང་པོ་ཅིག་བཤད་ལེ་རེད་སྙམ་པ་ལྟ་བུ་ཀུན་མཁྱེན་བླ་མའི་གནས་སྐབས་སུ་ད་དེ་འདྲ་འདྲ་ཅིག་ཡོད་དེ་ལས། དེ་འདྲའི་ཁོ་རང་དོན་ཆེན་མོ་ལ་དེ་འདྲ་ཅིག་བཤད་ཀྱི་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་རེད། དམིགས་པ་སེམས་ཅན་ལ་དམིགས་རྣམ་པ་རང་བཞིན་གྱིས་དོན་སྒྲུབ་པའི་རྒྱུ་ཐབས་ཀྱིས་བསྡུས་པའི་དགའ་སྐྱོ་གཙོ་བོར་གྱུར་པའི་གི་བྱང་སེམས་སོ་སྐྱེ་གྱི་མཁྱེན་པ། ཡིན་ན་འདིར་ཏེ་ཐེག་ཆེན་གྱི་དྲོད་རྩེ་མོ་བཟོད་པ་ཆེ་ཆུང་རྣམ་པ་བཞི་ཡོད་པ་ལས་དང་པོ་མཚན་ཉིད་ནི། དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་སེམས་མཉམ་པ་ཉིད་10་པོ་གང་རུང་དུ་གཏོགས་བསྡུས་པའི། དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་སེམས་མཉམ་པ་ཉིད་སོགས་10་པོ་གང་རུང་གིས་བསྡུས་པའི་ངེས་འབྱིན་ཆ་མཐུན། དབྱེ་ན། དྲོད་ཆུང་འབྲིང་ཆེན་པོ་གསུམ་རྣམས་ཡོད་ཟེར། ད་དེ་དྲོད་ཆེན་པོ་གསུམ་འདྲ་བོ་དེ་དམིགས་པ་འདྲ་བ་ལས། དམིགས་པ་སེམས་ཅན་ལ་དམིགས་པ་དང་འདྲ་བ་རེད། འདྲ་བ་ལས། རྣམ་པ། ད་འདི་རྒྱུ་ཐབས་གཉིས་ཀ་ཀུན་མཁྱེན་བླ་མས་ཅི་འདྲ་གསུངས་ཡོད་རེད་ཟེར་ན་འདི་འདྲ་འདྲ་ཅིག་ཟེར་ལེ་ས་རེད་ལས། དྲོད་རྒྱུ་ཐབས་ཀྱི་གནས་སྐབས་སུ་དམིགས་པ་སེམས་ཅན་ལ་དམིགས་ནས། དེ་ནི་དམིགས་པ་སེམས་ཅན་བདེ་བ་ལ་དམིགས་ནས་རྣམ་པ། དེ་ནི་སྙིང་རྗེ་སྐྱེ་རྒྱུ་ཡོད་རེད་ཟེར། དེ་ནི་སྙིང་རྗེ་དེ་སྦྱོར་ལམ་རེད། སྦྱོར་ལམ་རྒྱུ་ཐབས་རེད། ཡིན་ན་ཡང་གང་ཟག་བདག་འཛིན་དང་ཁོ་རང་ངོ་བོ་གཅིག་ཏུ་འགྲོ་ཚར་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་འདུག་ཟེར་ནས་དེ་མགོ་ཡར་བལྟས་ཚེ། འདྲ་བ་ལས་རྣམ་པ་ནི་དང་པོ་ནི། མཉམ་པ་དང་བྱམས་པའི་གི་སེམས་ཟེར་འོང་སྟེ། དྲོད་ཆུང་ངུའི་གནས་སྐབས་སུ་ད་མཉམ་པ་དེ། ཐམས་ཅད་ལ་མཉམ་པ་དང་བྱམས་པའི་གི་སེམས་དང་། དྲོད་འབྲིང་པོ་གི་གནས་སྐབས་སུ་དེ་ནི། ཕན་པ་དང་བདེ་བའི་སེམས་ལ་སོགས་པ་རྣམ་པ་གསུམ་ཟེར། དེ་ནི་དྲོད་ཆེན་པོའི་གནས་སྐབས་སུ་ཕ་དང་མ་ཡི་སེམས་ལ་སོགས་པ། རྣམ་པ་གསུམ་ཞེས་པ་ལྟ་བུ་ད་དེ་འདྲའི་གསུངས་འདུག་ཟེར་ལས། བཟོད་པ་ལྔ་གསུངས་རེད། ཁོང་ནི་མཚན་ཉིད་འདི་སོགས་ཀྱི་དེ་ལ་ཡོན་ཏན་རབ་གསལ་ནས་ག་ཟེར་བ་དགའ་སྤྲོ་མང་པོ་ཅིག་བཤད་དེ་ལས་དེ་ནི། སུ་རབ་གསལ་ནས་ག་ཟེར་བ་མང་པོ་ཡོད་སོང་ནས་སུ་སྟོང་གི་མཚན་ཉིད་ད་ལྟ་ཤེས་ཚིག་ཐེག་ཆེན་སྦྱོར་བ་མཚོན་པའི་ཁྱོད་ཆེད་བཀོད་ནས་ཀྱི་མཚན་ཉིད་དེ་ལ་དེ་ནི་ད་ལྟ་མགོ།